སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་གང་གིས་ཟིན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་གི་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གི་ལམ་བཟང་ཀུན་ཏུ་སྤྱོད་པ་རྣམས་ཀྱང་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། འདི་ལ་གང་གསན་པར་བྱ་བའི་གི་ཆོས་ནི་ཞེན་པ་བཞི་བྲལ་འདི་ཉིད་ཡིན་པ་ལ། འདི་ལ་ཡང་ཚེ་འདི་ལ་ཞེན་ན་ཆད་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད་གསུངས་པ་ནང་བཞིན་གྱི། རྩ་བའི་གི་ས་བཅད་བཞི་གི་ནང་ནས་ད་དེ་རིང་ནི་བདག་དོན་ལ་ཞེན་ན་བྱང་སེམས་མེད་ཟེར་བའི་དེ་ཉིད་འབུལ་བ་བྱེད་པ་ལ། དེ་ལ་ཡང་བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། བྱང་ཆུབ་ཀྱི་སེམས་སྒོམ་པ་རྣམ་པ་གསུམ་གྱི་ནང་ནས་དེ་རིང་ནི་སྙིང་རྗེ་སྒོམ་པ་ཞེས་པ་དེ་ཉིད་འབུལ་བ་བྱེད་པ་ཡིན། སྙིང་རྗེ་སྒོམ་པ་ཟེར་རིགས་དེ་ད་འབུལ་དུས། དེ་ནས་ང་ཚོ་གི་དགེ་བའི་རྩ་བ་ཅི་བསྒྲུབས་ན་ཞེན་པ་བཞི་དང་བྲལ་ཟེར་གྱི་དགོས་ལེ་རེད་དོ། དེ་ནས་སངས་རྒྱས་ཐོབ་ཟེར་གྱི་རྒྱུ་འགྱུར་འགྲོ་རེད་ཟེར་ནས་ངས་ཁ་ཐོག་ཁོ་ཞུས་ཟེར་རེད། དེ་བའི་གི་ནང་ནས་དེ་ནས་ཁྱེད་རྣམ་པ་ནང་བཞིན་ད་དུས་རྒྱུན་དུ་ལས་རང་རང་གི་གོ་རྟོགས་རེ་རེ་གཏོང་དགོས་ལེ་རེད། དགེ་བ་རེ་རེ་བསྒྲུབས་ཏེ། གཅིག་ན་ང་རང་གི་དགེ་བ་བྱེད་རྒྱུ་དེ་ཚེ་འདི་ལས་དཔལ་འབྱོར་ཐོབ་པའི་གི་ཆེད་དང་། བདེ་སྐྱིད་ཐོབ་པའི་གི་ཆེད་དང་། བསྟོད་པ་ཐོབ་པའི་གི་ཆེད་དུ་ལས། འོ། དེ་ནས་སྙན་པ་ཐོབ་པའི་གི་ཆེད་དུ་ལས་རེད་ཨེ་འདུག་ཡང་ན་ཚེ་ཕྱི་མ་ཕན་ཆད་ལ་ཕན་པའི་གི་ཆེད་དུ་རེད་འདུག་ད། དེ་ནས་ཚེ་འདིའི་གི་དོན་དག་རེད་འགི་ན། བཅོས་ཀ་བྱས་ཤིང་མི་རྟག་པ་དང་། འགྱུར་བའི་གི་རང་བཞིན་དལ་འབྱོར་རྙེད་དཀའ་ལ་སོགས་པ་བསམས་ཏེ་ཚེ་འདི་ལ་མ་ཞེན་པའམ་ཚེ་འདི་བའི་གི་ལ་ཆ་མ་སོང་བ་ཞིག་ཨེ་དྲན་ད། དེ་བའི་གི་སྟེང་དུ་ལས་དེ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་རེད་དེ། ཁྱོད་རང་གི་སྒྲུབ་བྱེད་ཀྱི་དགེ་བ་དེ། མི་ཡི་གི་ལུས་རྟེན་ལས་ཏེ་ལྷ་ཡི་ལུས་ཐོབ་ཚེ། ལྷ་མ་ཡིན་གྱི་ལུས་ཐོབ་ཚེ། མི་ཕྱུག་པོ་རེད་ཚེ། མི་ཕྱུག་པོ་གི་ལུས་ཐོབ་ཚེ། དེ་ནས་མི་དབང་ཆ་ཆེན་པོ་གི་ལུས་ཐོབ་ཚེ། མདོར་ན་འཁོར་བ་ལས་སྐྱེ་བྱེད་ཀྱི། འཁོར་བའི་གི་ཕུན་སུམ་ཚོགས་པ་གང་རུང་ཞིག་ཐོབ་ནས་འཁོར་བ་ལས་སླར་ཡང་སྐྱེ་བ་བྱེད་པའི་གི་རྒྱུ་ཉིད་དུ་བསྒྲུབས་ནས་དགེ་བའི་རྩ་བ་དེ་བསྒྲུབས་སུ་ཡོད་ན་ཡང་དག་པ་ཅིག་རེད་ནི་མ་རེད། དེ་ཕར་གཏོང་ལས། དེ་ནས་ཁྱོད་རང་གི་སྒྲུབ་བྱེད་ཀྱི་དགེ་བའི་རྩ་བ་དེ། ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས། མ་རེད་གོ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་བའི་གི་ཆེད་དུ་དེ་ནི་ངེས་པ་ཅན་དུ་རེ་རེ་ཅིག་རྫོགས་ལས་བསམ་མནོ་དེ་གཏོང་ཐུབ་དགོས་རེད་དུས་ཡིན་ན། དེ་ནི་ནམ་ཡིན་ན་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་བསམ་བསམ་འདྲ་བྱས་འདུག་ན། དེ་ཁྱོད་རང་གི་དགེ་བའི་རྩ་བ་དེ་བསྒྲུབས་དུས་ང་འཁོར་བ་ལས་མཆོང་རྫས་ཡིན། ང་འཁོར་བ་ལས་མཆོང་རྫས་མཛད་ན་ད་འཁོར་བ་ལྷ་དང་མི་ཡི་གི་གོ་འཕང་ཐོབ་རྫས་ཡིན་བསམ་ནས་བསམ་མནོ་དེ་ཡོད་ཀྱི་མ་རེད། ཁམས་གསུམ་འཁོར་བ་མཐོ་སྲིད་པའི་རྩེ་མོ་ནས་མར་དམྱལ་བ་མནར་མེད་ཡན་ཆད་ལས་ཤི་མེད་པའི་གི་བསམ་མནོ་ཕུ་ཐག་ཆོད་པ་ཅིག་དེ་ནས་གོ་བ་གཏིང་ཚུགས་པ་ཅིག་ངེས་འབྱུང་ཡང་དག་པ་ཞིག་བཤད་བསྡད་ཡོད་པ་ཡིན་ན། ཁྱོད་རང་གི་སྒྲུབ་བྱེད་དགེ་བ་དེ་རྣམ་པ་ཀུན་ཏུ་ལས་འཁོར་བ་ལས་སྐྱེ་རྫས་ཀྱི་རྒྱུ་མ་ཡིན་པ། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་རེད་དེ། འཁོར་བ་ལ་མ་ཞེན་ན་ངེས་འབྱུང་རེད་དེ་རེད་དེ། འཁོར་བ་ལ་ཐར་བྱེད་ཀྱི་ཆོས་ཀྱི་བསམ་བསམ་འདྲ་ཞིག་འབྱུང་རྒྱུ་རེད་དེ། དེ་ནས་ཁྱོད་སྐྱེས་བུ་འབྲིང་ཟེར་རེད་དེ་རེད་ཚར་ལེ་རེད། དེ་བའི་གི་སྟེང་དུ་ལས་ད་ཁྱོད་རང་གི་ཆོས་སྒྲུབ་རྒྱུ་དེ་ང་རིག་གེ་རོ་མ་འཁོར་བའི་སྡུག་བསྔལ་འདི་ལས་ཕར་ཐར་ལ་སྡུག་བསྔལ་མི་ལེན་གྱི་རེ་རོ་བྱས་ན་དྲན། གཞན་ཕ་རྒན་མ་རྒན་བུ་བརྒྱུད་ལ་སོགས་པ་བསམ་མནོ་སུ་ལ་ཡང་མི་འཁོར་རྒྱུ་དེ། དེ་ནི་ལམ་གྱི་འཁྲུལ་བ་རེད། འཁྲུལ་ཤེས་རེད། བདག་དོན་ལ་ཞེན་ན་བྱང་སེམས་མེད་ཟེར་གི་རེད་དེ། དེ་ཁྱོད་རང་གི་ཆོས་དེ་ཐེག་པ་ཆེན་པོའི་གི་ཆོས་དང་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་འཇོན་དུ་འགྱུར་ལེ་མ་རེད་དེ། དེ་ནི་རང་གི་གོ་རྟོགས་ལྟར་ད་ང་རིག་གེ་རོ་མ་འཁོར་བ་ལས་ཐར་གི་བསམ་བསམ་འདྲ་རེད་གི་ན་དེ་མི་སྒྲུབ་ལས། སེམས་ཅན་ཐམས་ཅད་མ་ཡིན་པ། ཕ་ཡིན་པ། བཀའ་དྲིན་ཆེན་པོ་ཡིན་པ། དེ་ནས་མདོར་ན་ཡོན་ཏན་ཐམས་ཅད་དེ་སེམས་ཅན་གཞན་ལ་བརྟེན་ནས་འབྱུང་དགོས་པ། སྐྱོན་ཐམས་ཅད་ཀྱི་ཕུང་པོ་དེ་རང་ཡིན་པ། དེ་ནས་སེམས་ཅན་དེ་ཚོ་བླ་ན་མེད་པའི་གི་བཀའ་དྲིན་ཆེ་བ་ཉིད་དུ་བསམ་མནོ་གཏོང་ལས། ད་ང་རང་དང་ཅི་རེད་ན་རེད། ཅི་དང་ཅི་བྱས་ཏེ། བདག་གི་དྲིན་ཆེན་ཕ་མ་དེ་ཚོ་ཐམས་ཅད་དེ་སྡུག་བསྔལ་འདི་ལས་ཐར་རྒྱུ་བཟོ་དགོས་བསམ་གི་དེ་ལས། ཆོས་དེ་སྒྲུབ་པ་དེ་ལས་རང་གི་དོན་མ་ཡིན་པ་གཞན་གྱི་དོན་དུ་འགྱུར་ཐུབ་པ་ཅིག་དེ་ནི་ངེས་པ་ཅན་དུ་བྱེད་ནུས་པ་ནང་བསམ་མནོ་གཏོང་ཐུབ་ཀྱི་རེད་དམ། དེ་ནི་བདག་དོན་ལ་ཞེན་ན་བྱང་སེམས་མེད་ཟེར་རིགས་ཀྱི་དོན་དག་དེ་ཕར་སྤོང་ལས། བདག་དོན་ལ་མ་ཞེན་ན་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ཚུར་ཐོབ་འགྲོ་ལེ་རེད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་སྐྱེ་ལས་དགེ་བ་བསྒྲུབས་ན་དེ་རླབས་ཆེན་སྟོབས་ཆེན། འོ་དགེ་བ་རྒྱ་ཆེན་པོ་ཚད་མེད་པ་རེད་འགྲོ་ལེ་རེད། སྤྱིར་བཏང་གི་ངས་ཁ་ཐོག་གོ་ཅིག་ཞུས་ལ། ང་ཚོ་གི་དགེ་བའི་རྩ་བ་དེ་སྒྲུབ་དུས་ལུས་ངག་གི་དགེ་བ་དེ་ཚད་མེད་པ་དེ་འདྲ་སྒྲུབ་ཐུབ་མ་རེད། དེ་ནས་ཁ་ཤས་དཔེར་ན་ད་ག་ཚད་ཅིག་འདོན་ན། དེ་ནས་དུང་ཕྱུར་10་15་ཡར་ལ་འདོན་ཐུབ་ཀྱི་མ་རེད། ཕལ་ཆེར་དེའི་ཚད་བཟུང་དགོས་ཀྱི་ཡོད་ལེ། ཚད་མེད་ནུས་ཀྱི་སུ་གཅིག་འདོན་ཐུབ་ལེ་མ་རེད། སྐོར་ར་འདྲ་ཅིག་ཡིན་ནའང་ད་མྱི་ཚེ་དེ་ལ་མགོ་འབུར་ནས་ཤི་མ་སོང་གི་བར་དུ་འགྲོ་ཐུབ་ནས་བཟུང་སྟེ་འགྲོ་བསྡད་ལེ་ཡིན་ནའང་། ད་མཐར་ཐུག་དེ་ན་འདི་ཚད་ཅིག་འཁོར་ཟིག་རེད་ཟེར་ཚད་བཟུང་རྒྱུ་ཡོད་ལེ་ཅི་ཟེར་མེད། དེ་ནས་སྒྲུབ་ཐུབ་ལེ་མ་རེད། ད་སེམས་ཀྱི་ཚད་མེད་ལས་ཀྱི་སྒྲུབ་ཐུབ་ལེ་རེད། དགེ་བ་སྒྲུབ་རྫས་ནང་ནས་མཆོག་ཏུ་གྱུར་པ་དེ་སེམས་འདི་རེད། དེ་ནས་སེམས་ཀྱི་ཚད་མེད་ཅི་འདྲ་སྒྲུབ་རྒྱུ་རེད་ཟེར་ན་སྐར་མ་5་ལ་ཚད་མེད་ལས་ཀྱི་སྒྲུབ་གོ་ཆོག་ལེ་རེད། ཅི་འདྲ་བཟོ་རྒྱུ་རེད་ཟེར་ན་ང་ཚོ་གི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ཕ་མ་རེད་གི་དུས། ཕ་མ་ཐམས་ཅད་སྡུག་བསྔལ་དེ་བདག་ལ་སྨིན། བདག་དགེ་བ་དེ་དེ་ཚོ་ལ་སྦྱིན་སོང་སོང་འདྲ་སོང་ན་ཅི་ཞིག་ལ་ཚད་ཡོད་ལ་མ་རེད། སེམས་ཅན་ལ་ཚད་མེད་དེ་ཚད་མེད་སྒྲུབ་ཚར་ལ་རེད། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ཤོག་སོང་སོང་འདྲ་སྐར་མ་གཅིག་བྱས་ན་དེ་སེམས་ཅན་ལ་རྩིས་གྲངས་ཀྱི་མ་རྩ་ཡོད་མ་རེད། དེ་དགེ་བ་ཚད་མེད་དེ་འདྲ་སྒྲུབ་ཚར་ལ་རེད། དགེ་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་སེམས་ཀྱི་དགེ་བ་འདི་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རེད། ད་ང་རང་ཚོ་གི་ཆོས་སྒྲུབ་ཟེར་རྒྱུ་དེ་མདོ་ཚུར་ཧྲིལ་སེ་བསྡུས་ན། རང་གི་སེམས་ངན་པ་འདི་ཕར་འདུལ་ལ་དོན་ནི་སེམས་བཟང་པོ་ཅིག་ཚུར་བཟོ་རྒྱུ་དེ་རེད། ཆོས་བཟོ་ཟེར་རེད། སེམས་བཟང་པོ་ཅིག་རེད་ན་ལུས་ངག་གི་སྤྱོད་པ་ངན་པ་ཅིག་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལུས་ཀྱི་རྣམ་འགྱུར་སྡུག་མོ་མ། ཁ་ནང་ལ་སྐད་ཆ་བཙོག་པོ་མ། དེ་ནས་བསྡད་པ་གོ་གི་ན་གོ་ངེས་མེད་འདུག་གོ་ངེས་མེད་འདུག་གི་ལ་དེ་འདྲ་ཅིག་དོན་དུ་འགྱུར་འདུག་རྒྱུ་མཚན་དེ་སེམས་ནང་མི་ན་ལས་བསམ་མནོ་ངན་པ་བརྗོད་ལ། དེ་ནས་ལུས་ངག་གཉིས་ཀྱི་བྱ་བ་ངན་པ་དེ་སྒྲུབ་ལེ་རེད། དེ་ནས་གཙོ་བོ་གི་གཙོ་བོ་དེ་སེམས་འདུལ་སྦྱོང་བཟོ། སེམས་འདུལ་སྦྱོང་བཟོ་དེ་རེད། དེ་ནས་ངས་ཁྱེད་རྣམ་པ་རྣམས་ལ་ཞུས་པ་ནང་བཞིན་གྱི་བློ་ལྡོག་རྣམ་བཞི་གི་བསམ་མནོ་དེ་མང་ཙམ་འཁོར་དགོས། བློ་ལྡོག་རྣམ་བཞི་གི་བསམ་མནོ་མང་ཙམ་གཏོང་ཐུབ་ན་ཁྱོད་ཆོས་མང་ཙམ་འགྲོ་ལེ་རེད། ཆོས་པ་ར་མ་ཅིག་རེད་ལེ་རེད། འབྲིང་ཙམ་བསམ་མནོ་གཏོང་ན་ཆོས་པ་འབྲིང་ཙམ་ཅིག་རེད་ལེ་རེད། ར་ར་རེ་ལ་བསམ་མནོ་གཏོང་མ་ཐུབ་ན་ཁྱོད་ཆོས་ར་ར་རེ་ལ་འགྲོ་ལེ་མ། ཆོས་པ་མཐའ་མ་ལ་རེད་ལེ་མ། དེ་དེ་ཚོ་ཕི་ན་གོ་ང་རེ་ཨེ་ན་གོ་ན་དེ་ཆོས་ཕི་ན་འདུག་ང་ཨ་ན་འདུག་ཅི་དེ་མེད་ཡོད་ལེ་མ་རེད་དེ། ནོ་ཡིན་ན། ད་ཁྱེད་རྣམ་པ་རྣམས་རྒྱ་ཆེན་པོ་བསམ་མནོ་ཅི་གཏོང་མི་ཤེས་དེ་ན་དལ་འབྱོར་རྙེད་དཀའ་ཟེར་རྒྱུ་དེ་མི་ལུས་དེ་ཐོབ་གི་ན། རྒྱུ་དཔེ་ངོ་བོ་གྲངས་གང་ལ་བསམ་མནོ་གཏོང་ན་ཐོབ་ཁག་མོ་ཡིན་དོ། ད་འཕྲོ་བརླག་གཏོང་བ་རག་གི་མ་རེད། འདི་དཔལ་འབྱོར་སྒྲུབ་རྫས་དང་སྒྲ་སྦྱོར་བཤད་རྫས་དང་རྩེད་མོ་རྩེ་རྫས་དང་ཉལ་རྫས་བཤད་རྫས་ཅོ་ཅོ་བྱེད་མི་དགོས་མེད། འཕྲོ་བརླག་གྲོགས་མོ་རེད་འགྲོ་སོས་སོས། མ་འོངས་པ་ལ་ང་ལ་འདི་འདྲ་མི་ལུས་ཐོབ་ས་མིན་གི། ད་དེ་སྔས་ང་རྒད་པོ་གྲོགས་མོ་རེད་ཚར་དུ་ལོ་མང་པོ་འཕྲོ་བརླག་ཁོ་སོང་། ད་ཨ་ཡི་ཨེ་འདྲ་ཨེ་འདྲ་བྱས་རེད། ད་དེ་སྔས་མྱི་ཚེ་དེ་ང་ཚོ་གི་ཁྱུག་ཙམ་ཡོད་ཙམ་གི་རྫོགས་སོང་བ། ཁྱེད་རྣམ་པ་ནང་འདྲ་ཡིན་ན་ལོ་50 60 70 80་ཞིག་ལ་སླེབས་ཚར་སོང་མང་པོ་རེད། དེ་ང་དང་ཚོ་ལོ་ཉུང་བ་གྲས་དེ་ཚོ་ཕལ་ཆེར་30་ཉེ་ཕལ་ཆེར་ཁ་ལ་མ་རྒན་ཟིན་ས་མ་རེད་དེ། དེ་ཚོ་མགྱོགས་པ་གྲོངས་བོད་དེ་ལ་ཅི་འདྲའི་རྒྱུགས་འགྲོ་ཡིན་ན་མི་ཤེས། དེ་རྗེས་མ་འདི་ནང་འདི་འདྲ་འདྲ་ཞིག་འགྲོ་ལུགས་ཀྱི་ཉེན་ཁ་གྲོགས་མི་ཡོད་རེད་རེད་ཨ་དེ། དེ་ནས་ཨ་ཡི་འདི་འཕྲོ་བརླག་མི་གཏོང་སོགས་ལ་ཉི་མ་རེ་རེ་ཡིན། ད་དེ་རིང་ཡིན་ལུས་རྟེན་བཟང་པོ་མ་དེ། ང་ལ་གོ་སྐབས་བཟང་པོ་མ་དེ་ལས། ཨེ་འདི་ཐེན་དེ་སོང་རེ་རེ་ཉི་མ་རེ་རེ་ལ་མ་འཆུག་མ་བདེན། ལོ་རེ་རེའི་ནང་གི་འདི་ཐེན་སོང་སོང་འདྲ། ཟླ་བ་རེ་རེ་གི་ནང་ནས་འདི་ཐེན་དེ་སོང་སོང་འདྲ། ནང་ཡིན་ན་རེ་རེ་དྲན་གི་ལེ། སྐད་ཆ་འདྲ་འདྲ་མི་འདྲ་བཤད། ལྟད་མོ་འདྲ་འདྲ་མི་འདྲ་ལྟ། ལས་ཀ་འདྲ་མི་འདྲ་ལས་ཡིན་འགྲོ། ཚོ་རེ་རེ་སོང་ན་མཐོང་ཤེས་ཏེ་ཨ་ཡི་མ་རྩ་ཡིན་ལུས་པོ་འདི་རྩ་ཆེན་གྲོགས་མི་རེ་རེ་ནི་ཐོབ་དཀའ་མོ་གྲོགས་མི་རེ་རེ་ནི། ད་རེས་ང་ལ་ཐོབ་དཀའ་མོ་མ་དེ་ཐོབ་བསྡད་དེ་ངས་འཕྲོ་བརླག་གྲོགས་མི་གཏོང་འདུག་སུ་མིན་གི། ད་འཕྲོ་བརླག་མི་གཏོང་ལ་དགེ་བ་ཅིག་སྒྲུབ་དགོས་དགོས་དྲན་དེ་མ་ཐག་ཏུ་བསམ་པ་བཟང་པོ་འདྲ་བཟོ། མ་ཎི་འདྲ་འདོན། སྐོར་ར་འདྲ་བརྒྱབ། དེ་ནས་གཞན་ལ་ཕན་འདྲ་ཐོགས་གནོད་འདྲ་ལས་མི་བྱེད་དེ་འདྲ་བཟོ་དགོས་ལེ་རེད་དོ། དེ་ནས་དལ་འབྱོར་དེ་དེ་ཉི་མ་རེ་རེ་བཞིན་དུ་ཏིག་ཙེ་ཏིག་ཙེ་ཏིག་ཙེ་ཐོན་སོང་ན་གང་ལེ་རེད། གང་སོང་ནས་ཡིན་ན་དེ་ནས་ང་ཚོ་ཉི་མ་རྟག་པ་བཞིན་དུ་དཔེར་ན་ད་ལྟ་ཁྱེད་རྣམ་པ་ནང་དུས་ཚོད་འཕྲོ་བརླག་བཟོ་མི་རག་ད་ལས་ཕལ་ཆེར་བཟོ་གི་ནའང་དཀའ་ལས་ཁག་པོ་ངེས་ལེ། དེ་གང་ཆེ་ཤེས། ཆུང་ཆུང་གོང་ནས་ཕ་མ་ནང་གི་ཆུང་མ་འགྲོ་ལས་ཀ་ལས་ལས་ཀ་ལས་ཁྱོད་ལྟད་མོ་ལྟ་རྒྱུག་མ་འགྲོ་ལས་ཀ་ལས་གི་ལས་རེ་ཉན་མ་འདུག་ལས་ཀ་ལས་གི་རེ་ཟེར། དེ་རང་ཤོག་ཅིག་ལས་འདུག་ད་ད་ལྟ་གང་ས་རེད་ཉ་རེ་ཉི་རེ་ཚེ། དེ་ནས་རང་གི་ལས་ཀ་ཅི་སྒྲུབ་རྒྱུ་ཡོད་ན་དེ་མི་འགྲུབ་ལས་གཞན་དག་འདྲ་ཕན་འགྲོ་དུ་ཕངས་སེམས་གྲོགས་མི་བྱེད་ནོ་བ་ནོ་བཤད་ཨེ་འདུག་ཨ་ཡི་ད་དེ་རིང་འཕྲོ་བརླག་རེད་དུ་ཕོ་སྣེ་གཅིག་རྒྱག་མ་དེ་ལས་སོང་སོང་འདྲ། དེ་ཕོ་སྣེ་གཅིག་མ་རྒྱག་ནའང་ཤི་རེ་གྱོང་གོ་ཅི་ཡོད་མ་རེད། སང་ཉིན་ལས་ཆོག་རེད་ལ། འོང་དེ་རིང་ཐེངས་མ་དེ་ན། ད་རེས་ཐེངས་མ་དེ་ན་ཡེ་རེ་ཤི་མ་སོང་ན་ལན་དུ་ཆོག་ལེ། དེ་ཅི་ཤི་རེ་ཕངས་པོ་རེད་མེད་བདེ་བ་རོགས་ཚེ་ཆོག་ལེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཅིག་ཐོབ་ལེ་འཕྲོ་བརླག་ཅིག་རེད་ཁོ་ལ་ཡིན་ན། ཚོ་ཡ་རྒྱུ་ཡོད་ལེ་མ་རེད། སང་ཉིན་ཚེ་ཡོད་རྒྱུ་ཡོད་མ་རེད། འཕྲོ་བརླག་ཅིག་རེད་ཚ་ལ་ཡིན་ན། བདེ་བ་ལས་རོགས་པ་བྱེད་རོགས་ཁྱོད་ང་ལ་ཆོས་ཅིག་སྐད་ཡ་སྒྲུབ་རོགས་ཟེར་ལེ་རོགས་ཚེ་རྒྱུ་ཡོད་ལེ་མ་རེད། དེ་ནས་ང་ཚོ་ད་རྗེས་མ་དེ་གང་ནས་བཟོ་དགོས། ཨ་ཡི་དེ་རིང་དལ་འབྱོར་འཕྲོ་བརླག་རེད་གོ་དེ་ཕོ་བདེ་མོ་སོང་སོང་འདྲ་ཅིག་ད་དེ་ངས་ཡིན་ན་ཉི་རེ་ནོ་ཉ་རེ་ཉི་རེ་ཚེ་ཁྱེད་རྣམ་པ་ནོ་ཚོང་པ་ཡིན་ན་ཚོང་ལ་དུས་འཁོར་ཁོ་ཅིག་འོ་ཡ། དེ་ནས་རང་རང་སོ་སོ་གི་ཐི་ཡ་རྡོ་རྗེ་ཡང་ཅིག་ལས་ཀ་ཅི་ལས་ཚེ་ན་དེ་ཚོ་དུས་འཁོར་རེ་རེ་ཁོ་དེ་སེམས་ན་རེ་ཤེས་ཚོད་ལ་ངེས་པ་ཅན་དུ་རེད་ད། ད་དེ་ཚོ་སེམས་ན་བཟོ་བཟོ་དགོས་ཀྱི་རེད་ད། གཙོ་བོ་དེ་རྗེས་མ་ཆོས་མི་འགྲུབ་ལ་ཉི་མ་རེ་རེ་རེ་ཁོ་དུས་སེམས་ན་འདྲ་རེ་རེ་བྱུས། ངེས་པ་ཅན་དུ་བྱུས་མེད་ཚེ་ང་ཚོ་འདི་ཐོབ་དཀའ་མོ་སྤྲང་མོ་ཅིག་རེད་ད། ཡོད་ན་རིན་པོ་ཆེ་ལས་ཀྱང་ལྷག་པ་རེད། འདི་གི་ལུས་རྟེན་བཟང་པོ་མ་འདི་ཤེས། མ་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཐུབ་ལེ་རེད། དྲིན་ཆེན་ཕ་མའི་གི་དྲིན་ལན་དེའང་འདི་ཤེས་བཙལ་ཐུབ་ལེ་རེད། རང་རང་སོ་སོ་གི་སྡུག་བསྔལ་མི་ལུས་དེ་འོང་འདི་ཞིག་བཟོ་ཐུབ་ལེ་རེད། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ག་ཞིག་ཀྱང་འདི་ཞིག་སྒྲུབ་ཐུབ་རེད་དེ། རྗེས་མ་ཁྱེད་རྣམས་ང་ལས་ལོ་པོ་རྩ་ཤེས་མ་བརྗེད་བ་འཕྲོ་བརླག་མི་གཏོང་དྲན། ལྷག་པར་དུ་རྒད་པོ་ནང་གི་སྤྲང་མི་དྲན་གི་ས་རེད་ལ་མེད་ད། དེ་སྔའི་པོ་ལས་འཕྲོ་བརླག་སྤྲང་མི་རེད་གསུངས་སོ་ལེ། དེ་འཕྲོ་བརླག་རེད་ཅི་གྲོལ་དེ་མེད་རེད་མེད་ན་ཅི་བྱེད་དེ། འཕྲོ་བརླག་རེད་ལས་མ་ཚད་ལ་བེད་སྤྱོད་ལོག་པ་སྤྲང་མི་གཏོང་ཚར་ལེ་རེད། ཁ་གི་སྡིག་པ་མང་པོ་བསགས་ཚར། ལག་པའི་སྡིག་པ་མང་པོ་བསགས་ཚར། སེམས་ཀྱི་སྡིག་པ་མང་པོ་བསགས་ཚར། ད་ང་དེ་སྔའི་ལོ་ཡུན་རིང་པོ་དེ་ཟེར་གྱི་དེ་ཕན་ཕོ་ཅན་གྱི་དེ་རིགས་ག་ལས་སེམས་ལྷོད་ལྷོད་ཅིག་བྱེད་ནོ་པ་ནོ་གི་གོ་ལོག་རེ་རེ་བཏང་། ངོ་མ་ང་ཚོ་ཆེ་ཤུགས་མེད་པ་ངོ་འདུག་གི་རེད། སེམས་ཤོག་ཐོག་ཆོད་འདུག་གི་རེད་རེད་རེད་དེ་རེད། དེ་སྔའི་ལོ་ནི་དེ་འདྲ་མང་པོ་རེ་རེད་ཚར་རེད། འཐེན་ནི་སྣེ་གཅིག་འཐེན་ཡ་ལས་མ་རེད། མི་འཐེན་པའི་གི་ཁ་དེ་ན་སྡུག་སྡུག་པ་ནི་དེ་ནི་སེམས་ཐོག་དྲན་ནི་གི་དེ་འདྲ་བརྗོད་རེད་དེ་མི་རེ་རེ་གི་ག་ཚད་ཅིག་བཟོས་ཡོད་ཀྱི་རེད། ང་རང་ཚོ་ཞིག་རང་རང་སོ་སོ་ཞིག་དཔེར་ན་ཕ་མ་ལྟ་བུ་གཅིག་ལས་དོན་དུ་ལ་སྡིག་པ་ག་ཚད་ཅིག་བསགས་ཡོད་ཀྱི་རེད། བཟའ་ཟླ་དང་བུ་ཕྲུག་ཁྱིམ་མཚེས་དུད་འགྲོ་ལྟ་བུ། དེ་ནས་སྒོར་མོ་ཁྲི་རེ་རེ་གཉིས་རེ་ཁྱེད་རྣམ་པ་ནང་ལ་ཡོད་ན་དེ་ཚོའི་གི་དོན་དུ་ལ་སྡིག་པ་ག་ཚད་རེ་གསོག་དགོས་ས་རེད་དེ། དེ་ནས་ཁྱེད་རྣམ་པ་ནང་གི་ཐུགས་བསམ་རེ་རེ་བཞེས་ལེ། ད་རྗེས་ངས་ནི་ང་འཕྲོ་བརླག་མང་པོ་རེད་དེ་ཐོག་དཀའ་མོ་སྤྲང་མོ་ཡིན་འདུག་ཡིན་ད་ཟེར་ཏེ། ད་ནི་ཧ་ལམ་ལ་ཕ་རྒྱ་འགྲོ་རན་གི་དུས་ཚོད་ཀྱི་ཚེ་དེ་ངེས་པ་ཅན་དུ་ངས་འདི་འཕྲོ་བརླག་མི་གཏོང་། དེ་རིང་འཕྲོ་བརླག་མི་གཏོང་། སང་ཉིན་འཕྲོ་བརླག་མི་གཏོང་དེ་དྲན་ཡོང་ལེ་དོན་ཁྱེད་རྣམ་པ་ནང་གི་ཆོས་རེ་སྒྲུབ་གི་མེད། འཕྲོ་བརླག་མི་གཏོང་དྲན་དེ་རིང་འཕྲོ་བརླག་གཏོང་། འཕྲོ་བརླག་མི་གཏོང་དྲན་སང་ཉིན་འཕྲོ་བརླག་གཏོང་འདུག་དེ་ནས་འཕྲོ་བརླག་ཅོ་ཅོ་ཁོ་ལེ། དེ་ལྷག་པར་དུ་ཁྱེད་རྣམ་པ་ནང་ངས་ཁ་ཚོན་ཁོག་རེ་ཞིག་ཅིག་བཤད་ཡོད། ད་དེ་རིང་ཡང་སླར་ཡང་ཅིག་བཤད་པ་ཡིན་ན་ཁྱེད་རྣམ་པ་ནང་འདྲ་ཡིན་ན། ད་ཚོ་རེ་རྒན་རྒོན་ནང་འདྲ་འདི་ན་རེ་ངི་རིགས་ཚོ་དཀའ་བ་ཡོད་མི་ཡོད་ཀྱི་རེད། བུ་རྒྱུད་ཡག་མོ་ཡོད་མི་ཆ་རྐྱེན་ཡག་མོ་ཡོད་མི་ཕ་མ་ཁྱེད་གཉིས་ཆོས་འགྲོ་ན་དེ་མིན་གཞན་སྣེ་གཅིག་ལེན་གྱི་མེད་ཟེར་མི་སྐལ་བཟང་པོ་རེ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 ་ཡོད་ཀྱི་རེད་མེད། མང་ཤོས་དེ་ནི་ཁྱེད་རྣམ་པ་ཚོ་རེ་ནི་བུ་རྒྱུད་ཀྱི་དོན་དུ་ལ་ལས་ཀ་ལས་གི་མི་ཚོ་རེ་ནི་ཕ་མ་གི་དོན་དུ་ལས་ཀ་ལས། ཚོ་རེ་ནི་རང་རང་སོ་སོ་གི་ཁ་ཟས་རྒྱག་དགོས་མི་ཉིད་ལས་ལས་ཀ་ལས་གི་ལེ་རེད། དེ་ཁྱེད་རྣམ་པ་ནང་ལ་གོ་སྐབས་བཟང་པོ་དེ་སྤྲད་ཡོད་མི་ཉུང་ཉུང་རེད། མ་འོངས་པ་ནང་སྤྲད་ལུགས་ཀྱི་རེ་བ་དེ་ཆེན་པོ་རྒྱག་ན་སྤྲད་ཡོད་ལུགས་ཀྱི་དཀའ་ལས་དེ་ཁག་པོ་རེད། རང་གིས་རང་ལ་གོ་སྐབས་སྤྲད། རང་ཉིད་ཀྱི་ལས་ཀའི་གི་ཁྲོད་དུ་ལ་གོ་སྐབས་སྤྲད། ཉི་མ་རེ་རེ་གི་དོན་དུ་ལ་གོ་སྐབས་སྤྲད། ཆུ་ཚོད་རེ་རེ་གི་ནང་ལ་གོ་སྐབས་སྤྲད། ནུས་ཚོད་མི་ཉན་ཤེས་ཤེས་དེ་སྔ་ལ་ལ་ཉན་མ་གོ་ལ་ཤི་ཙན་དེ་དེ་ལས་ཆོས་སྒྲུབ་ལུགས་ཀྱི་གོ་སྐབས་རེ་རེ་སྤྲོད། ནང་ཚེ་དེ་ནས་སྔ་ལ་ལ་ཡར་ལོངས་བསོད་ནམས་གཏོང་། ལོ་ཆེན་པོ་རེད་ས། དལ་འབྱོར་ཐོབ་དཀའ་མོ་ཡིན་ས། ཚེ་ཕྱི་མ་ཟེར་རྒྱུ་དེ་དཀའ་ལས་ཁག་པོ་ཡིན་ས། ངན་སོང་ཟེར་རྒྱུ་དེ་སྡུག་བསྔལ་ཆེན་པོ་ཡིན་ས་ལས། རེ་རེ་ཕར་བྱུས་དོ། དེ་ནི་རང་རང་སོ་སོའི་གོ་སྐབས་རེ་རང་རང་སོ་སོའི་སྤྲད་རྒྱུ་དེ་རྣམ་པ་ཀུན་ཏུ་མ་བརྗེད། ཁྱེད་རྣམ་པ་ནང་ད་ང་རིག་གོ་སྐབས་མ་སྤྲད་ན་སུ་གོ་སྐབས་སྤྲད་ཡོད་མ་རེད་བསམ་དུས་ཚོད་སྟངས་འཛིན་ཡག་པོ་བྱོས། དེ་བས་ཀྱི་སྟེང་དུ་ལས་དེ་ནས་ངེད་རིགས་ནོ་གཅིག་གང་ལ་ཡིན་ན་དེ་སྐོར་གཅིག་ངོ་མ་ཉི་མ་རེ་རེ་ཚེ་འཕྲོ་བརླག་ཤོར་འགྲོ་དུས་སེམས་ཕངས་དུ་མི་གཅིག་ངེས་པ་ཅན་དུ་རེ་བའི་བརྗོད་ལེ་རེད། དཔེར་ན་ད་ལྟ་བླ་མ་བཟང་པོ་རེ་ཧྲོས་ནོ་དགོས་འདུག་མི་དེ་ཚོ་ཐམས་ཅད་འདྲ་ཡིན་ན། ག་རེ་འདྲ་རེ་བཤད་ཕོད་མ་དེ་སོང་སོང་གྲོང་མི་བཟོ་བརྗོད་ད་ལེར་ཁོང་རྣམ་པ་བཙན་འདྲི་ཆེ་ཨ་ནོ། ག་རེ་འདྲ་བཤད་འདུག་འདུག་དེ་ཤི་མོ་མ་འདྲ་བརྗོད་རེད་ལ་དེ་སྐོར་གཅིག་ཆུ་ཚོད་འདྲ་རེ་རེ་གཟིགས་རེད་ཁོང་རྣམ་པ་ནོ། ཡ་ཐེངས་ཤིག་ཙ་སི་ད་ཁྱོད་འདོད་ཤེས་དེ་ང་འཕྲོ་བརླག་རེད་དེ་སི་དེ་དཔེ་མ་སྲིད་ལས་འགྱོད་པ་བཟོ་ད་ལེར། དེ་ང་ཚོ་དེའི་དོན་སོ་ད་འདྲ་ཅི་ཡ་གང་ཨ་ཐུག་རེད་ལྟ་དགོས་རེད། དེ་དེ་འོ་ད་ང་རང་ཚོ་གཅིག་ན་ངེས་པ་ཅན་དུ་ཤི་དགོས་མི་ཅོ་ཅོང་། གཉིས་ན་ནམ་ཤི་འགྲོ་མི་ཤེས་མི་ཅོ་ཅོང་། ཤི་དུས་ནི་དམ་པའི་ཆོས་ཤིག་འཛིན་པའི་ཕན་ཐོགས་མེད་ལས་ངེད་རིགས་ནོ་ཚང་མས་ཕ་ཐད་ཚུར་གཟིགས། དེ་ནི་སོང་ནོ་གང་ལ་བལྟས་ན་རེ་དྲན་གྱི་དུས། ང་སང་ཉིན་ཤི་ན་ཤི་ལུགས་འདི་ཤི་དགོ། གནངས་ཉིན་ཤི་ན་ཤི་ལུགས་འདི་ཤི་དགོ། དེ་ཤི་བ་རེ་འདི་བཟོ་དགོ་སོང་སོང་འདྲ་གྲ་སྒྲིག་སྤྲོ་མི་མ་འཆུག་ལྷག་པར་དུ་ཚང་མ་གཅིག་གིས་ཤི་མ་འཆུག་དེ་ནི་ངེད་རིགས་ཚོ་ཨ་ན་ལས་འོང་ལོ་ཆེན་པོ་མང་པོ་སྤྲང་མི་གི་ལ་དེ་ནང་པ་ནང་འདྲ་ཡིན་ན། ད་ངེས་པ་ཅན་དུ་ཕལ་ཆེར་ལོ་3་ཡར་ལ་ཕལ་ཆེར་འདུག་བརྗོད་ཀྱི་མ་རེད་ཟེར་ན་ཆོག་ས་རེད་དེ། ང་སང་ཉིན་ཤི་བ་ན་འདྲེ་བླ་མ་ལ་གསོལ་བ་འདེབས་འདྲེ་ཤི་དྲན་ཤི་ཤི་གྲ་སྒྲིག་མང་ཙམ་བྱེད་དེ་ངེད་རིགས་ནང་ལོ་ཉུང་ནང་ག་དུས་ཤི་བ་ཤེས་ཀྱི་མ་རེད་དེ། དེ་ནས་ནམ་ཡིན་ན་ད་ནམ་ཡོད་ན་སང་ཉིན་ཡོད་ཅི་ཤེས་སོང་སོང་འདྲ། རང་རང་ལ་བསམ་མནོ་རེ་རེ་ཟེར་གཏོང་གི་མ་ཚད་ངས་ཨེ་འདྲ་འདྲ་དཀའ་ལས་ཅིག་བྱེད་ཨེ་འདྲ་འདྲ་འུར་སྒྲ་ཅིག་བྱེད་ཨེ་འདྲ་འདྲ་གི་ང་དྲི་བ་དྲང་ཅིག་ཕོག་འདུག་རྒྱུ་མཚན་ཅི་རེད་འགི་གུ་སོང་སོང་འདྲ་ཅིག་བསམ་མནོ་གཏོང་དོ། དེ་བྱེད་ནང་པ་ནང་རེ་རེ་ཟེར། སེམས་ནང་ལ་གོ་བ་འཕྲོད་ཡོད་བརྗོད་ན་ཤེས་ལེ་མ་རེད་ལ། དེ་ནས་ཤི་འོ་དུས་དཔེ་མ་སྲིད་ལི་དཀའ་ལས་ཁག་པོ་གྲོང་བརྗོད་ཡོད་རེད་དེ་ད་དེའི་སྡུག་བསྔལ་ཆེན་པོ་དེ་ངེད་རིགས་ནང་ལ་ཐར་རྒྱུ་ཅི་ཡོད་ལེ་མ་རེད། ཚང་མ་ཅིག་གི་ལ་སྔ་ཕྱི་ཁུངས་སྐྱེལ་ཙམ་རེད། ད་ད་རེས་ཀྱི་སྐྱེ་བ་འདི་གི་འཆི་བའི་གི་སྡུག་བསྔལ་དེ་ལས་ཐར་སོང་ལེ་ཡིན་ན་ཡང་། མ་འོངས་པ་ན་སྐྱེ་འཆི་གྲངས་མེད་པ་ཅིག་བཟོ་གི་ལེ་རེད་དེ་དེ་ལས་ཐར་ཐུབ་ལེ་ཅིག་དེ་ནི་བྱང་ཆ་ཚང་མས་མ་འཆུག་དེ་བས་ཀྱི་སྟེང་དུ་ལས་དེ་ནས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་བསམ་མནོ་ནམ་ཡིན་ན་གཏོང་འདོད་དོ་བྱེད་ནང་པ་ན་མ་འཁོར་རང་འཁོར་འདྲ་ཅིག་རེད། དཔེར་ན་ནང་ཚེ་ཡར་ལོངས་དང་དུད་འགྲོའི་མི་མ་ཉེས་གཉིས་ཀྱི་བར་ལ་མི་ལོག་ལོག་ཅིག་མ་འགྲིག་འགྲིག་ཅིག་དེ་ནས་གཅིག་ལོག་ན་གཅིག་མ་ལོག་ལོག་ཅིག་གཅིག་བསྡད་ན་གཅིག་མ་བསྡད་དེ་དཔེར་ན་མགོ་མ་ན་ན་རྐང་པ་ན་བསྡད་ཟེར་སོང་ན་ བུ་ཤི་ཕོ་བྱས་ན་བུ་མོ་ཤི་ཕོ་མ་བྱས་བསྡད་ཟིག་གི་སོ་འདྲ། ང་རེ་ཤི་བ་ན་བཟའ་ཡ་ཚེ་རོགས་ཤི་མ་བསྡད་ཟིག་འདྲ་ཅིག་བཟའ་ཡ་ཚེ་རོགས་ཤི་བ་ན་རང་ཤི་མ་བསྡད་ཟིག་འདྲ་ཅིག་དེ་ནི་ཉི་མ་ནང་སོང་ན་ནི་ཚིག་བསྡད་ཟིག་འདྲ་ཅིག་ཉི་མ་མེད་ས་སོང་ན་ནི་གྲོང་བསྡད་ཟིག་གི་སོ་འདྲ། སྡུག་བསྔལ་ཅོ་ཅོ་གི་རིགས་ནང་འཕྲད་ཡོད་ཅིང་གི་དུས། ཨ་ཡི་ང་ཚེ་འདི་ལ་ཡིན་ནའང་དཀའ་ལས་ང་ཚོ་དེ་ཚེ་གི་རྒྱ་ཟིག་ལས་སྡུག་བསྔལ་འདི་དང་ཁ་བྲལ་གི་གོ་སྐབས་དེ་རྩ་བ་ནས་མ་བྱུང་སོང་གི་རེད། ཁྱེད་རྣམས་བྱུང་མ་བྱུང་ལས་གི་རེད་ཚོ། ད་དེ་སྔའི་ཁྱེད་རྣམ་པ་ནང་འོ་བརྒྱལ་ཆེན་པོ་ཅི་འདྲ་རྒྱག་ཡོད་ལེ། དཀའ་ལས་ཆེན་པོ་ཅི་འདྲ་རྒྱག་ཡོད་ལེ། དེ་ང་ཚོ་མང་ཤོས་འདི་ནང་འདི་ན་ལག་པ་ལ་ཅིག་ལྟོས་དང་། ཐ་མ་ལག་པ་དེ་ཚོ་ཐམས་ཅད་ཤ་སྐྲན་རེད་ཙ། ཐོ་ཐོ་རེད་ཙ། རྐང་པ་དེ་ཚོ་ཕལ་ཆེར་ཟས་རེད་དོ་ནི་དེ་ཕལ་ཆེར་ལྡིག་ལྡིག་འདྲ་རེད་ཙ། ཐོ་ཐོ་འདྲ་རེད་ཙ་ཟེར་ལེ། དེ་ནས་ཁ་སྣ་ཡོངས་སུ་རྫོགས་པ་གཉིད་དང་བཅས་པ་ཟད་ཙ། ཨ་འདི་གི་དཀའ་ལས་ང་ཚོ་ཆེན་པོ་རྒྱག་ཟིག་རེད་དེ། སྡུག་བསྔལ་དང་ཁ་བྲལ་གི་གོ་སྐབས་དེ་རྩ་བ་ནས་བྱུང་མ་སོང་བ། སྡུག་བསྔལ་ཅན་ཕྲན་ཕྲན་རེད་བྱུང་བ། དེ་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་ང་ཚོ་གི་འབད་རྩོལ་བྱས་ཟིག་རེད་དེ། ད་འོང་སྡུག་བསྔལ་འདི་ལ་ཁ་བྲལ་གི་གོ་སྐབས་དེ་བྱུང་ཡོད་མ་རེད། ད་རེས་སྡུག་བསྔལ་འདི་དང་ཁ་བྲལ་ལི་ཅིག་འཐེན་ན་འཐེན་རྒྱུ་རེད་མེད། མ་འོངས་པ་འཐེན་གི་ན་དཀའ་ལས་ཁག་པོ་རེད། དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་དེ་ཚོ་ད་འོང་ང་ཚོ་གི་གྲ་སྒྲིག་ལས་ཕུ་ནི་པས་དེ་ནས་མང་པོ་གྲངས་མི་རྒྱུ་ལོ་ཁྲི་འབུམ་མང་པོ་གྲངས་མི་རྒྱུ་ལས་མྱོང་གི་བསམ་གི་དེ། ཚེ་འདི་ལའང་ངས་དཀའ་ལས་ཆེན་པོ་དེ་འདྲ་ཅིག་བརྒྱབ་དུས་ང་སྡུག་བསྔལ་མེད་ལི་ཅིག་རེག་ཐུབ་མ་སོང་། ད་དུང་ཀྱང་རྒྱག་ནའང་མི་ལི་དེ་རེག་ཐུབ་ས་མ་རེད་ལ། དེ་ནི་ང་རེ་ནང་དཀའ་ལས་ཅི་འདྲ་རྒྱག་མཚན་གང་མ་ཉལ་སྐར་མ་5་ལས་རྐང་པ་ས་ལ་མ་བཙུགས་རྒྱུག་སྡོད་དང་ཚེ་འདི་ལས་སྡུག་བསྔལ་མེད་ལི་དེ་འཐེན་ས་མེད་གི་ལ། ཨེ་མི་མེད་གི། ཁྱོད་མི་དགོས་རྒྱུ་དང་ངའི་ནང་ཚང་མ་གཅིག་གིས་ཤིག་ཁྱོད་རང་མི་གཅིག་ལས་རོགས་པ་བྱས་ལས་ཁྱོད་སྡུག་བསྔལ་མི་མྱོང་ལས་ཀྱི་ང་ཚོ་གི་ཐབས་ཤེས་ཤིག་རྒྱུག་གི་ནའང་ཁྱོད་ལ་འཐེན་ས་མེད་གི་ལ། ཚེ་འདི་ལ་ཡིན་ན་སྐྱེ་བ་རྗེས་མ་ཡིན་ན་དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། ད་དེ་ཚོ་ཐེངས་མ་རེ་རེ་ཡིན་ན་དེ་ཅི་བཟོ་ཅི་ཡོད་དེ་ལོ་ཁྲི་འབུམ་མང་པོ་དེ་ས་ཡ་མང་པོ་ལས་མྱོང་འགྲོ་གི་བསམ་གི་དུས། ང་ཚེ་འདིར་དཀའ་ལས་དེ་ག་ཚད་རྒྱག་ཟིན་ཏེ་སྣེ་གཅིག་སྡུག་བསྔལ་མེད་ལི་རེག་ཐུབ་མ་སོང་། ད་དུང་ཁྱོད་སྡུག་བསྔལ་མུ་མཐུད་ལས་དཀའ་ལས་རྒྱག་ནའང་སྡུག་བསྔལ་མེད་ལི་རེག་ཐུབ་ས་མེད་གི་ཆོ་མི་འདུག་ད་དཀའ་ལས་ཆེན་པོ་རྒྱག་འདུག་རྒྱུ་དེ་ནི་འཁོར་བ་གི་ཆེད་དུ་ལས། ད་དཀའ་ལས་རྒྱག་གི་ས་དེ་དང་པོའི་ལྷ་ཆོས་ལས་དཀའ་ལས་ཀྱི་རྒྱག་ཉིན་དེ་དེ་ང་ངེས་པ་ཅན་དུ་ཚེ་འདི་ཡི་གི་སྡུག་བསྔལ་དང་བྲལ་བ། ཚེ་འདི་ལས་སྡུག་བསྔལ་ཅུང་ཟད་དང་བྲལ་བསྡད་ནའང་དོན་ཡོད་པ། སྐྱེ་བ་རྗེས་མ་ངེས་པ་ཅན་དུ་ང་རང་ད་སྡུག་བསྔལ་འདི་འདྲ་མྱོང་མི་དགོས་རྒྱུ་བཟོ་གི་ས་རེད་མེད་དེ་ང་ཚོ་བཤད་ག་ན་ཕོད་ས། ད་ལྟ་ངའི་རིགས་ནང་རིགས་དྲུག་ནང་ལས་ཤི་ཤི་རེད། ལྷག་པར་དུ་ཁྱེད་རྣམ་པ་དང་འདྲ་ཡིན་ན་ད་ང་ཚོ་ཕ་ཡུལ་འདྲ་ལ་ཡིན་ན་ལྷ་ས་ལ་ཡོད་ལེ་རེད། ཟ་ཞན་ཡོད་ལེ་རེད། ཤི་ཤི་རྩི་ལ་ཨེ་མི་རེད། དེ་ལྷ་ས་གི་ནང་ལ་ང་ཚོ་ཤི་ཤི་རེད། ཆོས་འགྲུབ་རྒྱུ་ཡོད་ལེ། ཟ་རྒྱུ་ཡོད་ལེ། དེ་ང་ཚོ་ལ་སྡུག་བསྔལ་འདི་འདྲ་གི་འགི་དུས། ད་གཞན་དག་དེ་ཚོ་ང་ཚོ་ཡི་སྤྱིའི་སྡུག་བསྔལ་ཅན་རེད། ཆོས་མེད་དེ་ནི་སྡུག་བསྔལ་ཆེ་ས་རེད་ལ། ཆོས་མེད་མི་ཡི་དུད་འགྲོ་སྡུག་བསྔལ་ཅན་རེད། དུད་འགྲོ་ཡི་དམྱལ་བ་སྡུག་བསྔལ་ཅན་རེད། དམྱལ་བ་ཡི་ཡི་དྭགས་སྡུག་བསྔལ་མ་རེད་གོ། ཡི་དྭགས་དུད་འགྲོ་ཡི་ཡི་དྭགས་སྡུག་བསྔལ་ཅན། དེ་ནས་དམྱལ་བ་ཡི་དྭགས་དམྱལ་བ་དེ་གྲང་དམྱལ་ལས་ཚ་དམྱལ། ཚ་དམྱལ་གྱི་ནང་ལ་དམྱལ་བ་མནར་མེད་པ་ལ་སོགས་པ་གི་སྡུག་བསྔལ་ཇེ་ཆེ་ཇེ་ཆེ། ང་ཚོ་ཡི་སྡུག་བསྔལ་ཆེ་ཚན་ཆེ་ཆུང་ཆུང་རེད་དུས། ང་ཚོ་གི་ཆུང་ཆུང་གི་སྡུག་བསྔལ་ང་ཚོ་མི་ཡི་གི་སྡུག་བསྔལ་འདི་ལྟ་བུ་གི་མ་བཟོད་པ་ཡིན་ན། ཆེན་པོ་དམྱལ་བ་ཡི་དྭགས་ཀྱི་སྡུག་བསྔལ་དེ་ནང་བཟོད་ས་ཨེ་མི་མིན་གྱི། མི་བཟོད་ཀྱི་འདུག་ལ། ད་ང་རང་ཚོ་སྔ་ཕྱི་ཙམ་རེད། འདི་ལས་ཅི་འདྲ་མི་དགོས་ཡུན་རིང་ན། ད་དེ་སྔའི་ངའི་རིགས་ཚོ་ལོ་50་60་འགྲོ་ཚར་ཟིན། ད་ད་དུང་ཀྱང་ལོ་50་རེ་སྡོད་རྒྱུ་ཡིན་ན་ད་རིང་ཤོས་ཡིན་གྱི་རེད། ད་100་གི་ནང་ལ་ངའི་རིགས་ཚོ་ཉི་ལྡོག་གཅིག་མེད་ལས་དེ་སྣ་ཡུ་ཐིག་བཙུགས་ན་ཆོག་ལེ་རེད་དེ། དེ་ང་ཚོ་སྡུག་བསྔལ་ཆེན་པོ་ནང་དུ་ནའང་མི་ཤོར་གྱི་ཉེན་ཁ་དེ་རེད་དེ་ལེ། དཔེར་ན་འབུ་འདྲ་ལི་ད་དེ་ཚོ་ཐམས་ཅད་ལག་འདྲ་རེ་རེ་རྗེས་སྣོད་ནང་འདྲ་ཤོར་བསྡད་དེ། རེ་རེ་བོད་ལོ་དེ་ཡ་ཁ་གདོང་ཡིན་ན་ཚེ་རེ་འོང་མི་རེ་རེ་ཤོར་གཏོང་མིན་ན་ཁྱོད་རང་ཤོར་བུད་འགྲོ། འོང་ཤེས་རོགས་བྱེད་བྱེད་བྱེད་འོང་ཡ་རེ་ནས་མི་ཤོར་འགྲོ། ད་ད་ལྟ་ང་ཡི་ཚོ་ཡ་ཁ་གདོང་ཡིན་ན་ཚེ་དེ་ཟིག་གི་སོ་འདྲ་ཡ་ཤི་ཤོས་འདྲ་གྱི་ཚེ་རེ་དེ་དེ་འདི་ཡུན་རིང་པོ་ཡོད་མ་རེད་ལ། ཁྱེད་ནང་མ་ནང་གི་ལོས་དགོངས། ང་ཚོ་ངེས་པ་ཅན་དུ་མི་ཤོར་རྒྱུ་རེད་མ་གཏོགས་འགྲོ་ས་ཡོད་མ་རེད་དེ། དེ་ནང་ཡིན་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསམ་བློ་ཐོངས། བདེ་བ་སྡུག་བསྔལ་མྱོང་ས་ལས་བསམ་བློ་ཐོངས། ཁྱོད་རང་སྡུག་བསྔལ་མྱོང་ས་ལས་བསམ་བློ་ཐོངས། དེ་ནས་ང་ཚོ་གི་སྐད་འཕྲིན་གློག་བརྙན་ལ་སོགས་པ་དེ་ཚོ་ནང་སེམས་ཅན་གཞན་དག་སྡུག་བསྔལ་མྱོང་ས་ལས་བསམ་བློ་ཐོངས། དམྱལ་བ་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་ལྷ་ལྷ་མ་ཡིན་གྱི་སྡུག་བསྔལ་ལས་བསམ་བློ་ཐོངས། ད་ངེས་པ་ཅན་དུ་ད་དེ་རིང་ང་ལ་གོ་སྐབས་བཟང་པོ་ཅིག་བྱུང་། དམ་པའི་ལྷ་ཆོས་ཟེར་བ་དེ་དང་ཅིག་འཕྲད་སོང་། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་འཇམ་པོ་འདི་རེད། ཚེ་འདི་ལ་སྡུག་བསྔལ་མི་རིགས་ཙམ་ད་ཆོས་འཇིག་རྟེན་ལ་བརྟེན་ནས་ངའི་རིགས་ཚོ་མི་རིགས་མི་འཐད་འདུག་ལ། དེ་ངས་བཟོས་ཟིག་དེ་འཐད་མ་འཐད་ལ་ཇེ་ཆེ་འདྲ་ཅིག་བྱེད་ནོམ་པ་རེད་ཨེ་ཞུ། ཚང་མ་རེད་དེ་ལས་རེད། ད་ཚོ་རེ་ཚེ་སྔོན་མ་ཟ་ཆེན་འདྲ་མེད། ད་ལྟ་ཟ་ཆེན་འདྲ་ཏི་ཙེ་ཡ་ཤི་ཏི་སོང་སོང་འདྲ་རེད་སྲིད་ནའང་ཅི་ཞིག་དེ། གལ་སྲིད་ཟ་ཆེན་འདྲ་ཡ་ཡོད་ནའང་སེམས་ཀྱི་སྡུག་བསྔལ་ཕལ་ཆེར་སྔོན་མ་ལས་ད་ལྟ་མི་ཆེ་དེ་ཟེར་མེད་ཆུང་དེ་ཟེར་ངེས་ཚུལ་མེད་མི་གཏན་འཁེལ་འདྲ་རེད་དེ་ལས་རེད་དེ། དེ་ལྟར་དཀའ་ལས་ཆེན་པོ་ནི་དེ་འདྲ་རྒྱག་ཟིག་ཚེ་འདི་ཙམ་ལ་སྡུག་བསྔལ་མི་མྱོང་ཙམ་ད་འོང་བ་མ་དེ་ལས་ཉི་ཚེ་ཕྱེད་ཀ་ལས་རྒྱུག་དགོས་ཟེར་ཕོག་དགོས་ཟེར། ཁྱེད་རྣམ་པ་ཕལ་ཆེ་བ་དེ་ཚོ་མགོ་སྐྱ་སེ་སྔོ་སེ་རེད་མང་པོ་ཕོག་ཟེར་རྒྱུག་ཟེར་རེད་དེ། སྡུག་བསྔལ་མེད་ལི་བ་རྒྱུ་ཕི་ན་ཁོག་ཏུ་སྡུག་བསྔལ་ལ་མ་ན་མི་འཛུལ་བལྟས་དེ་ཨེ་མི་འགི་དུས། ད་ང་ཚོ་གི་རྗེས་སུ་ལས་འཁོར་བ་འདི་ལ་ངེས་པ་ཐར་རེ་ཅིག་བཟོ་གི་འདུག་ཐར་བའི་གི་ད་ནི་དམ་པའི་གི་ཆོས་མ་གཏོགས་མེད་གི་དྲན། དགེ་བ་སྣ་རེ་ཡིན་ན་ཅི་ནུས་གང་ནུས་སྒྲུབ། སྡིག་པ་སྣ་རེ་ཡིན་ན་སྤོང་ཅི་ཐུབ་གང་ཐུབ་བཟོ་དགོས་ལེ་རེད། དེ་བས་ཀྱི་སྟེང་དུ་ལས་རྒྱུ་འབྲས་ཟེར་བ་འདི་ནི་དེ་འདྲའི་དུས་ནམ་དུ་ཡང་བསླུ་བ་མེད་པ་ཅིག་རེད། དེ་ནི་ང་རང་ཚོ་ནི་ལས་རྒྱུ་འབྲས་ཀྱི་ཅི་ཟེར་གི་རེད་གོ། ལོངས་སུ་སྤྱོད་དགོས་མཁན། རང་གིས་བྱས་པའི་གི་དགེ་བ་རང་གིས་བདེ་བ་མྱོང་རྒྱུ་ཡོད་པ། རང་གིས་བསགས་པའི་གི་སྡིག་པ་རང་གིས་སྡུག་བསྔལ་མྱོང་དགོས་པ་དེ་བསླུ་བ་རྩ་བ་ནས་མི་འདུག་ལས། དེ་འདི་ཚོ་ཐམས་ཅད་ལ་ཁྱེད་རྣམ་པ་རྣམས་ཀྱིས་རྣམ་པ་ཀུན་ཏུ་དྲན་ཤེས་ཡག་མོ་ཅིག་བསྟེན། དེ་ནས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ནི་གསུང་འདོད་དོ། སྤྲང་པོ་རེད་འགྲོ་རྒྱུ་མ་རེད། ཕམ་ཁ་རག་འགྲོ་རྒྱུ་མ་རེད། གལ་སྲིད་ཚེ་འདི་ལ་ཕམ་ཁ་ཏིག་ཙམ་རག་ན་ཅི་ཤེས་ལེ་མ་རེད། ང་ཚོ་མི་གིས་ནི་ཤི་འགྲོ་ས་མེད་གི་ལེ། འོ་ཡ། དེ་ནས་ཆང་གིས་ནི་ཤི་འགྲོ་ས་མེད་གི་ལེ། གཉེན་ནང་ལ་ནི་གསོད་ས་མེད་གི་ལེ། དེ་ནས་སྒོར་མོ་ར་ར་རེ་རེ་བཅུ་རེ་ཚེ་ཕམ་ཁ་རག་ན་ཤི་མ། བརྒྱ་རེ་ཚེ། ཚིག་བཟང་ངན་རེ་ཚེ་ཕམ་ཁ་རག། འདུག་ས་ཡག་གི་རེ་ཚེ་ཕམ་ཁ་རག། དེ་ནས་སྔ་ཕྱི་སྔོན་གྱི་ཙམ་གྱི་ཕམ་ཁ་སྐར་མ་ལྔ་དྲུག་ཚེ་གི་ཕམ་ཁ་རག་ན་མེད་རག་མ་རེད། ཕམ་ཁ་གཅིག་རག་ཉིན་ཁུ་སོང་ན་རྗེས་མ་དམྱལ་བ་ཡི་དྭགས་ཀྱི་སྡུག་བསྔལ་དེ་ཕམ་ཁ་གཅིག་རག་གི་ན་དེ་དཀའ་ལས་ཁག་པོ་ངེས་འདུག། ཁྱེད་རྣམ་པ་གི་ནམ་ཡིན་ན་ལས་རྒྱུ་འབྲས་ཟེར་རྒྱུ་དེ་ལས་ཕྲ་ཞིང་ཕྲ་བ་བརྩི་སྲུང་ཡག་པོ་བཟོ་རྒྱུ། ལྷག་པར་དུ་རྒྱུ་འབྲས་ཆུང་ཆུང་ནས་བཟུང་རྒྱུ། ལྷག་པར་དུ་རྒྱུ་དང་ཐུག། འོ་ཡ། མགོ་རྣ་ཤོག་དང་ཐུག། ཕོ་ཁ་རིག་དང་ཐུག། དེ་ནས་ལས་རྒྱུ་འབྲས་སྣང་མ་ཁོ་མ་གཏོགས་རང་གིས་རང་ངས་ངོ་མ་བཟོ་ཚར་རེད། ལས་རྒྱུ་འབྲས་སྣང་ཚར་དུས། རང་ཉིད་ཀྱིས་རང་ཉིད་གཉིད་ཡོད་ཡོད་བ་དོང་ནང་ཕོག་གོ་ལེ། རང་གིས་རང་དཔེར་ན་ཕི་ན་མེ་གི་ཕུང་པོ་ནང་ཕི་ན་ལས་སྒོར་མོ་གཅིག་གཉིས་ཀྱི་གོ་བ་ལེན་ན་དེ་སུ་གླེང་ཕོད་ས་ཨ་ཁི། ལེན་རྒྱུ་སྒོར་མོ་གཅིག་གཉིས་ཀྱི་རེད། ཚིག་རྒྱུ་ལག་པ་ཡོངས་རྫོགས་མེ་ཡི་ཚིག་ལེ་རེད། དཔེ་དེ་གི་བཟོ་ལྟ་འདྲ་རེད། ང་ཚོ་གི་ད་ལྟ་ལས་རྒྱུ་འབྲས་སྣང་གོ་དུས་སྐར་མ་10་15་རེད་ཟེར་སྒོར་མོ་100་200་རེད་ཟེར་ཁེ་བཟང་རག་ལེ་རེད། ཡིན་ནའང་ཤི་བ་རྗེས་མ་དམྱལ་བ་གི་ནང་ལས་རང་གི་ལུས་པོ་དེ་འཕེན་ཚར་ལེ་རེད་ཟེར་ཁག་པོ་རེད། དེ་ཁྱེད་རྣམ་པ་རྣམས་འདི་ན་ཚོང་པའང་མང་པོ་ཡོད་ལེ་རེད། ཚོང་པ་དེ་ཚོ་འདྲ་ཡིན་ན་ཚོང་ཡིན་ལུགས་ཚུལ་དེ་རྒྱག་ན་ལས་རྒྱུ་འབྲས་མི་སྣང་རེ་རྗེས་བརྗོད་ལེ་རེད། དཔེར་ན་གསར་པ་ལས་རྙིང་པ་རེད་ཟེར་ན་མི་ཤེས་རྒྱུ་འདྲ། རྙིང་པ་ལས་གསར་པ་རེད་དོ་ཕལ་ཆེར་ཟེར་ད་སྲིད་ཡོད་ཅིག་ག་སྲིད་ཟེར་ཚུལ་ཡོད་ནའང་དེ་འདྲ་གི་ན་མི་ཤེས་རྒྱུ་འདྲ། དེ་ཁྱོད་རང་གི་ཚོང་བྱེད་རྒྱུ་དེ་ངས་ཁ་སང་ཞུས་པ་ནང་བཞིན། རྒྱུ་ཁེ་བཟང་རྒྱུ་ཡོད་པའི་ཆེད་དུ་རྒྱ་ཟིག་ཚོང་ཁང་ཅིག་བཙུགས་ཡོད་ལས་སུ་ཤེས་བ་ཤེས་ལེ་རེད་དེ། དེ་ནི་གོང་ཚད་དེ་ཙམ་གྱི་ནི་རེད། དེ་ནས་རྫུན་མ་དང་མ་ཅི་ཟེར་ཉན་ས་མེད་གི་ན་ཅི་ཁ་རོག་ཁ་བཟུང་བསྡད་ན་དགའ་ན་ཅིག་རྫུན་མ་རེད་དང་མ་ཅིག་དེ་རེད་ཟེར་བསྡད་ན་མགོ་དྲང་མོ་ཅིག་བསྐོར་ཐུབ་མ་རང་གི་ཉེས་པ་བསགས་འདུག་ལ། གསར་པ་ཅིག་ལ་རྙིང་པ་རེད་ཟེར་ན་ཡིག་བསྡད་ནའང་ཕལ་ཆེར་དེ་ཚད་མི་ཤེས་མི་སུ་རྒྱུ་ཉོ་མི་ཡོང་མ་རེད། ད་རེ་རྒྱུ་འདི་རྙིང་པ་རེད་མིན་གསར་པ་རེད་ད་ཁོས་རྣ་རྒྱུ་ཟ་དུ་ཤོ་རྒྱུ་ལ་དུ་ལས་དྲན་རང་གི་སྡིག་པ་དེ་བསགས་ལེ་རེད། དེ་ཁེ་བཟང་ནི་རག་མ་རེད་ལ། དེ་དྲང་པོ་ཞིག་ཚོང་རྒྱག་ན་རྒྱལ་རྒྱུ་ལེ་རེད། འོ་དེ་ནི་དེ་འདྲ་འདྲ་རེད། སེམས་ལ་བཟུང་ལེ་དོ་ནི་ནང་ཡིན་ན་ཨ་ཡི། ད་ཁོ་ལ་མི་ཉན། ལྷག་པར་དུ་མནའ་ཟ་མི་ཉན། ཁྱེད་རྣམ་པ་རྣམས་ལ་མནའ་ཟ་རྒྱུ་དེ་ནི་ཉེས་པ་ཆེན་པོ་རེད། དེ་མནའ་གཅིག་ཟོས་གོ་ལེ་ན་ཇོ་བོ་ཡིད་བཞིན་ནོར་བུ་ལ་ཚད་ཀྱི་ཚུལ་གྱི་དང་དཔེར་ན་ཆོས་སྤོང་གི་ལས་བསགས་ཚར་ལེ་རེད། དེ་དཔེ་མ་སྲིད་ཀྱི་ཉེས་པ་ཚབས་ཆེན་གྲངས་བསགས་ཚར་ལེ་རེད། ཇོ་བོ་ཡིད་བཞིན་ནོར་བུ་ཟ་ཚར་རེད། སྒོར་མོ་100་ཡིན་ན་སྒོར་མོ་100་ཕ་རྒྱ་ཕ་ན་འགྲོ་ཚར་རེད། ཟ་ཚར་རེད། ཟ་ཚར་རེད། དོན་དག་གཏོང་ཚར་རེད། གཏོང་ཚར་རེད། འགྲོ་ཚར་རེད། དེ་ཇི་བཞིན་དེ་བཞིན་སྐྱོན་ལེ་མ། རྣམ་སྨིན་དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རང་གི་གཉའ་སྟོང་འདི་ན་ཁུར་འདུག་རྒྱུ་ཙམ་ཡོད་ལེ་མ་རེད། དེ་ནས་ང་ཚོ་འདི་ན་ཚོང་པ་མང་པོ་ཡོད་ས་རེད། དེ་ཚོ་གི་མནའ་མ་བཤད་དུ་ཡོང་གི་ཡོད་ལེ་རེད། མནའ་བཤད་ཆེད་ཅིག་ཚོང་ཅི་ཕོག་ཆེ་ལེ་མ། དེ་ཚོ་རེ་མནའ་དེ་རྩམ་པ་ཟོས་དེ་ཟིན་ན་ཞིག་དེ་གཡུག་དགོས་ན་མ་དགོས་ན་ཉིན་ཁོ་གཡུག་འདུག་དེ་ལ་དེ་གོ། ཚོང་པ་ཆེན་པོ་རེད་དེ་མིན་གི་ལ། གོ་སྤྲུལ་དངུལ་གོ་ས་མི་ཉིད་རེད་དེ་མིན་གི་ལ། ཚོ་རེ་མནའ་གཅིག་མི་ཤེས་མི་ཚོང་པ་གི་ལ་དེ་ཚོང་པ་ཆེན་པོ་རེད་དེ་གི་ལ། དེ་དེ་ཚོ་ལ་བསམ་བློ་གཏོང་བྱེད་ནོ་བ་ནོ་ཤོ། སེམས་ཐག་ཕན་འདྲ་ཟེར་ཐུབ་ན་ཡག་པོ་ཡོད་ལེ། བདེན་པ་ཡིན་བདེན་པ་ཡིན་འདྲ་ཟེར་ཐུབ་ན་དེ་ལས་ཡག་པོ་ཡོད་ལེ་རེད། མནའ་བཤད་ཉན་ལེ་མ་རེད་མེད། ཚ་པ་ཉེས་པ་ཚབས་ཆེན་རེད། ང་ཚོ་ཚོང་པ་མེད་མི་ནང་ཤོ་མནའ་བཤད་ཉན་མ། ནང་ཡིན་ན་མནའ་བཤད་ཉན་མ། ཉེས་པ་ཚབས་ཆེན་རེད། ད་ཚོང་པ་མ་གཞི་སྡིག་པ་ཆེ་ཤོས་འདྲ་བཟོ་ལེ་རེད་རེད་ནོ་ཤི། ད་ཅིའི་ཅིའི་དུ་སྡིག་པ་སུ་ཆེ་དྲང་མོ་ཤེས་ལེ་མ་རེད། ཚོང་པ་མེད་མི་ཤོ་སྡིག་པ་ཚབས་ཆེན་དྲང་མོ་གསོག་རྒྱུ་ལེ་རེད། སུ་ཡིན་ན་ལེ་རྩོད། སུ་ཡིན་ན་ལེ་གནོད་བྱེད། སུ་ཡིན་ན་ལེ་དོན་དག་མེད་ས་ཁོང་ཁྲོ་ལངས་ད་རེས་སྒོ་བཟུང་དུས་དུ། ཕེ་ཚོང་ཁང་འདྲ་ཅིག་ཡོད་ན་ཚོང་ཁང་ནང་འཛུལ་འདུག་ཅིག་ལས་བསྡད་པ་སུ་ཡིན་ན་གནོད་བྱེད་ཡིན་འགྲོ་ཐུབ་མ་རེད། དེ་དགའ་ས་ནས་སོང་སོང་ང་ཚོ་ལ་ཉེས་པ་ཅན་དུ་བཟོ་རྒྱུ་ལེ་རེད། མདོར་ན་ཆེ་ཆེ་ཆུང་ཆུང་ཚོང་པ་ཡིན་ན་མེད་ན། ད་རྒད་པོ་རྒན་མོ་ལས་འགན་སྣེ་གཅིག་མེད་མི་གཅིག་ནས་རྒྱུ་འབྲས་སྣང་བསྡད་ན་སྣང་རྒྱུ་ཡོད་ལེ་རེད། ཁོ་ལ་ཆོག་ལེ་རེད། ཅི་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 བྱས་ན་མ་བྱས། ཡིན་ན་མ་རེད། ཐ་མ་ན་ཕྱི་ལོགས་ཕུ་ན་ཡོད་ན་ནང་བཤད་ཡོད་ཟེར་འདུག་གོ་ཞིག་ནང་ན་ཡོད་ན་ཕྱི་ཕུ་བཤད་རྒྱུ་འདུག་ཟེར་ཟེར་གོ་ཞིག་ང་ཚོ་རྒྱུ་འབྲས་སྣང་འདུག་མི་གཅིག་ཡིན་ན་ནི། ཅི་བྱས་ན་སྣང་འདུག་དེ་འདྲ་ཡོད་ལེ་རེད། མི་སྣང་མི་གཅིག་ཡིན་ན་དེ་ངས་མཛད་ལེ་ད་ལྟ་ཚོང་གི་འཁོར་ལོ་བསྐོར་ལ་མྱི་ཚེ་དེར་ཚོང་རྒྱག་ནི་མི་རྒྱག་ན་རྒྱུ་འབྲས་མི་སྣང་བའི་ཐོག་ནས་དེ་ནས་ཚོང་རྒྱག་ལ་འོ་དེ་འདྲ་བཟོ་རྒྱུ་ལེ་རེད་དེ། མདོར་ན་རྒྱུ་འབྲས་དེ་ཚོ་ཐམས་ཅད་དེ་ཁྱེད་རྣམ་པ་རྣམས་ཀྱིས་མ་སྣང་དོ་དེ་ནས་ཤི་མོ་ཡོད་ལེ་རེད། ཚེ་འདི་ལ་ཡིན་ན་སྐྱེ་བ་རྗེས་མ་ཡིན་ན་ཤི་མོ་ཡོད་ལེ་རེད། རྒྱུ་འབྲས་སྣང་ཚར་ནས་བཟུང་སྟེ་རང་གི་རྣམ་སྨིན་རང་གིས་ཁུར་རྒྱུ་ཙམ་མིན་འགྲོ་ཡོད་ས་ཡོད་མ། རང་གིས་རང་གནོད་ངན་པོ་བྱས་ཚར་ལེ་རེད། ད་ངའི་རིགས་ནང་བཞིན་ཅི་ཤེས་མ་རེད་དེ་ངས། འོ་ཡ་ད་དེ་ལས་བསམ་མནོ་གཏོང་ལེ་དེ་ནི་བློ་ལྡོག་ནང་བཞིན་དེ་དེ་འདྲའི་ན་གི་བསམ་མནོ་གཏོང་ལེ་དེ་ཁྱེད་རྣམ་པ་ནང་ཕན་ཐོགས་ཡོད་ས་འགི་བསམ་བསམ་འདྲ་ཡོད་ལེ་རེད། དལ་འབྱོར་འདི་ལ་དེ་རིགས་དེ་གོ་སྐབས་ཅི་འདྲ་དཀའ་མོ་འགི་དགོས། དཔེར་ན་ཆོས་སྒྲུབ་དེ་ངའི་རིགས་ནང་གཞན་བསམ་མནོ་གཏོང་མི་ཤེས་ན་ཁྱེད་རྣམ་པ་གེ་རུ་ལུས་རྟེན་གཅིག་གི་ནང་ལ་ཆོས་སྒྲུབ་ལུགས་ཀྱི་གོ་སྐབས་དེ་ག་ཚད་ཅིག་བྱུང་། ཆོས་ཀྱི་སེམས་ཀྱི་བསམ་མནོ་དེ་ག་ཚད་ཅིག་བཤད་དུས་ཨ་ཡི་ཆོས་སེམས་བཤད་ཟེར་དུས་དཀའ་ལས་ཁག་པོ་རེད། ངའི་རིགས་ནང་ད་ལྟ་ཏིག་ཙེ་ཏིག་ཙེ་བཤད་འདི་བླ་མ་རྡོ་རྗེ་འཆང་གི་ཐུགས་རྗེའི་བྱིན་རླབས། ཁྱེད་རྣམ་པ་ནང་ཁྱོད་རང་ནང་གི་ཐུགས་རྗེའི་བྱིན་རླབས། ཆོས་ཀྱི་ཐུགས་རྗེའི་བྱིན་རླབས། འཕགས་པ་སྤྱན་རས་གཟིགས་ཐུགས་རྗེའི་བྱིན་རླབས་རེད་མེད། ནང་ཡིན་འདི་འདྲ་བཤད་ད་མ་ང་ནི་བཤད་ད་རེད་མེད། འོ་ཁྱེད་རྣམ་པ་ནང་འདྲ་ཚོ་རེ་ཚེ་བཤད་སུ་ཡོད་ན་ཅིག་དེ་ཕལ་ཆེར་བཤད་གི་ན་ཁག་པོ་རེད། འདི་འདྲ་བཤད་ཡོད་དུས་སྐལ་བ་བཟང་པོ་བྱུང་སོང་། དགའ་དགའ་སྤྲོ་སྤྲོ་བཟོ་ལ་འཕྲོ་བརླག་གཏོང་དགོས་ཉེན་མ་རེད་མེད་ཚེ་ནང་ཡིན་བཤད་ད་ལི་མ་རེད་ཡ་དེ། དེ་བཤད་འདུག་དུས་བཤད་ལེ་འདྲ་ཤེས་མ་རེད། ཡེ་རེ་མི་བཤད་འདྲེ་ཚ་རེད། མ་རྩ་ང་ཅི་འདྲ་སྡུག་མོ་ཞིག་རེད་འགི་གི་སོང་སོང་རེད། ཡེ་ནས་རེད་ལེ་ར། དེ་ནས་འཕྲོ་བརླག་གཏོང་མ་ཤོག་ད་ད་རེས་ཆོས་སེམས་ཏིག་ཙེ་བཤད། འོ་ཡ་ཆོས་དང་འཕྲད་ཆོས་ཏིག་ཙེ་བཤད་པའི་གི་སྐབས་འདི་ན་རང་གིས་རང་ལ་བརྩེ་བ་རེ་བྱོས་མ་གཏོགས་ངེས་པ་ཅན་དུ་དེ་ཉི་མ་དུས་ཚོད་ནི་ཉི་མ་རེ་རེ་བཞིན་དུ་ཚེ་དེ་ཟད་འདུག་ཟེར། ཁྱེད་རང་གི་ལུས་སྒོམ་སྐར་མ་གཅིག་སྐད་ཆ་གཅིག་ཚ་ཚ་ཚ་འཕོ་འདུག་འདུག་ཟད་ཟད་ཟད་དེ་ནི་ཚེ་དེ་ཟད་འགྲོ་རྒྱུ་ཚོད་མེད་ནི་ཡོད་མ་རེད། ངའི་རིགས་ནང་སྣེ་ཕ་རྗེས་འདུག་རྩ་བ་ཉིད་ནས་ཡོད་མ་རེད། འཕྲོ་བརླག་མ་རྩ་ཁོ་མ་ཁོ་ཨ་ཁྱེད་རྣམ་པ་ནང་སོང་ཉི་ཁོ་ག་དང་ཕན་འགྲོ་དུས་ལས་ཀ་དང་ད་མི་ལེན་ཁྱེད་རྣམ་པ་ནང་གོ་སྐབས་དྲང་མོ་ཨེ་ཡོད་མི་ཤེས། དེ་ལས་ཀ་ལས་སྲིད་ལས་སྲིད་ཁ་ཁ་འདི་ཁོ་ཁི་མ་ནི་འདི་ས་ཁ་འདི་སེམས་ཁི་བསམ་པ་བཟང་པོ་བྱོས། འོ་ཡ་ལུས་ཁོང་འདི་ཀོ་ར་འདྲ་ར་ར་རེ་རེ་ཚེ་འགྲོ་རྒྱུ་ཨེ་བ་དུས། དེ་ནས་དེ་ལས་ཀ་ལས་མི་དགོས་དུས་ཁ་བརྡའི་ཅི་ཆུང་བཤད། སྐད་འཕྲིན་ཅི་ཆུང་རྩེ། གློག་བརྙན་ཅི་ཆུང་ལྟ། དེ་ནས་དགའ་མི་དགའ་ཅི་ཆུང་བཤད་ལས་འདུག་མ་འདུག་ལས་དོན་ནི་རང་རང་སོ་སོ་གི་གོ་སྐབས་རེ་རེ་ཚུར་སྤྲད་ལས་མ་འཆུག་དེ་ནས་ཚེ་མི་རྟག་པ་དེ་ནས་ནང་ཡིན་ན་བསམ་མནོ་གཏོང་། ང་བཤད་ར་ན་ཆུ་ཚ་ཆུ་བཟོ་རྒྱུ་དང་འདྲ་འདྲ་རེད། ང་གཤིན་རྗེ་ཞིག་ཞགས་པ་ནག་པོ་སྐེ་ལ་བརྒྱུས་ཚར་རེད། ད་ནང་ཐོན་ན་འཐེན་རྒྱུ་ཚོད་མེད། ང་ཡི་འགྲོ་ས་ཡོད་མ་དེ་སོང་སོང་འདྲ། དེ་འདྲ་བཟོ་དེ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་རང་བཞིན་མེད་པ་ཁྱོད་རང་ཚོ་གི་འཚོ་བའི་གི་ཁྲོད་ལ་ཉི་མ་རེ་རེ་བཞིན་དུ་ཨེ་ར་ལོས་དེ་སོང་སོང་འདྲ་ཡོད་ལེ། ཟ་མ་རེ་རེ་ཟ་དུས་ངའི་རིགས་ནང་དཀའ་ལས་ཅི་འགི་དང་པོ་ནི་ཉོ་རྫས་མི་ནི་ཉོ་རྫས་སྣེ་ན་ཨེ་འདི་ཉོ་མི་འདི་ཉོ་སོང་སོང་འདྲ་ཅིག་ཡ་དེ་ཉོ་ཚར་རེ་ནི་ཤོག་གི་རེད། ཤོག་ཚར་རེ་ནི་ཞིམ་པོ་མེད། ཞིམ་པོ་ཟ་ཚར་རེ་ནི་རྒྱགས་མི་རྒྱགས་ན་མི་ན་ཨང་ཕེ་གཏོང་རྒྱུ་ལ་སོགས་པ་དེ་ནི་སྡུག་བསྔལ་ཆུང་ཆུང་རེད་དེ་རེད་མེད་ཡོད་མ་རེད་དེ། དེ་ལྟར་དུ་ཡིད་ལ་བཟུང་དེ་ལས་རྒྱུ་འབྲས་དེ་སོགས་ཐམས་ཅད་ལ་རྣམ་པ་ཀུན་ཏུ་ལས་གཟབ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 ་བྱེད་དེ་དང་ཇེ་གང་ཇེ་གང་རེད་ད། དེ་ཀོ་ཅིག་ལས་རྒྱུ་འབྲས་སྲུང་དུ་མི་ཡོང་མོ་རེད། ངའི་རིགས་ནང་ད་ལྟ་ལས་རྒྱུ་འབྲས་དྲང་མོ་སྲུང་མ་རེད། ཚང་མས་སྲུང་སྲོལ་ཡོད་དྲན་དྲན་རེད་དེ། ཕྲ་ཞིང་ཞིབ་པ་དེ་ལ་སྲུང་གི་ན་དཀའ་ལས་ཁག་པོ་རེད་དེ་ལས། ལྷག་པར་དུ་ང་ཚོ་འདི་ན་ལས་ད། ཆོས་རྫུན་མ་བཟོ་རྒྱུ་མེད་ཟེར་མི་ན་རྒན་གོག་ར་ར་རེ་རེ་ཡོད་ས་རེད། ལས་འགན་ཅི་མེད་མི། དེ་དེ་ཚོ་གི་རྒྱུ་འབྲས་ཡང་དྲང་མོ་སྲུང་གི་གཙོ་བོ་གཙོ་བོ་དེ། འོ་ཡ་ད་དེ་ཡིན། དེ་ཡི་གི་སྟེང་དུ་ལས་དེ་ནི་ཁ་ཚོན་བྱམས་པ་ཞུ་ཡོད་ལས། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་རིགས་ཀྱི་དོན་དག་བྱམས་པ་དེ་མང་ཙམ་བྱེད། དེ་རིང་ནས་བཟུང་སྟེ་གོམས་པ་ཆེ། ཁྱི་གཅིག་ཐུག་ཕྱིན་ན་ང་ཡི་ཕ་རེད་མ་རེད། རྒྱ་གཅིག་ཐུག་ཕྱིན་ན་ཕ་མ་རེད། ཕན་གྱི་ལྟོ་བ་ཅི་འདྲ་ལས་ངན་ཤ་ཚ་མོ་ཨ་ར་རྒྱ་ལི་འདྲ་ཅི་ལས་འདྲ་འགྲོ་འདུག་སེམས་ཀྱི་ངེད་གཉིས་སྔ་མ་ཕ་མ་ཞེས་ཅི་འདྲ་གསུངས་བསྡད་ཡོད་ཤེས་སོང་སོང་འདྲ་ཅི། མི་གཅིག་ཐུག་ཕྱིན་ན་གཉིས་ཐུག་ཕྱིན་ན་དེ་འདྲ་གང་ལས་ཅི་འདོད་དོ། དེ་ཇེ་གང་ཇེ་གང་ཇེ་གང་རེད་ལ་ཀོ་ཅི་ཚན་ཅི་ཐང་ཆེ་དགའ་འདྲ་འདུག་རེད་ཅི་རེད་ཡོད་ཅི་རེད། དེ་རེད་ན་སེམས་པ་སྐྱིད་པོ་ཡོད་རེད། ཅི་ཅི་དུ་སེམས་ཁྲལ་མང་པོ་རེད་བསམ་གི་ལ། སེམས་ཅན་ཐམས་ཅད་ཕ་མ་རེད་ཙང་ཕ་མ་ཐམས་ཅད་ཀྱི་སེམས་ཁྲལ་ཁུར་གི་དུས་དཀའ་ལས་དྲང་ཡོད་བསམ་གི་སོང་སོང་རེད། དེ་གཉིས་གཅིག་ཏུ་དེ་འདྲ་ཡོད་ལེ་མ་རེད། ཆོས་ཀྱི་བྱིན་རླབས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཕ་མ་ཡིན་པའི་གི་བློ་འདྲ་དེ་ཤོར་ཚར་དུས་གནོད་འདུག་མི་བྱེད་དོ་དགྲ་བཟོ་འདུག་མི་བྱེད་སུ་གཅིག་མཐོང་བྱ། ཨ་མ་ཅུ་ཅུང་མཐོང་རྒྱུ་རེད་དེ། དེ་ཨ་མ་ཅུ་ཅུང་ལུང་པ་གང་དེ་ན་དེ་ཤི་ཚེ་སྤྱོད་ལ་རེད། ཉིན་རེ་ནི་ཨ་མ་རེ་རེ་ཞོར་ལ་འགྲོ་དུས་ཤི་མོ་ཅི་འདྲ་ཡོད་ད་ག་ད་ཨ་མ་ཅུ་ཅུང་འཛམ་བུ་གླིང་སྐོར་ར་སྐོར་ལ་ཧྲུ་ཧྲུ་ཧྲུ་འགྲོ་འདུག་དེ་དེ་དེ་ཡི་སྤྲོ་ཚད་ཅིག་ག་ན་ཡོད་གི་ལ་རེད། དེ་དེ་འདྲ་ཡིན་པའི་གི་བློ་ཤོར། དེ་ནས་བྱམས་པ་ཟེར་རྒྱུ་དེ་འགྲོ་བ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་བསམ་པ་དེ་རེད་དུས། དེ་ཁྱེད་རྣམ་པ་དགོངས་ཤེས་ཙང་གི་ལ་དེ་ཅི། བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ངས་བཟོ་དགོས་བསམ་གི་ལ་རེད། ཁྱེད་རྣམ་པ་ནང་བཞིན་སྐོར་ར་རེ་རེ་སྐོར་དེའི་གི་བསྔོ་བ་བརྗོད་དུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བཟོ་ཚར་ལེ་རེད། དེ་མེད་སེམས་ཅན་རེ་རེ་ལ་ངེས་རིག་ནང་གི་ཆོས་ཕྱོགས་ལ་བསམ་མནོ་མ་གཏོང་ན་ཕ་མ་གི་རོ་ལ་བཀའ་དྲིན་གྲོལ་མ་རེད། ཟ་ཆེན་ཞིང་ལས་དོན་ཅི་བྱས་བསྡད་ན་ཕ་མ་སྡུག་བསྔལ་མེད་ནས་སུ་གཅིག་མི་འཐེན་འདུག་ལ། ཨ་ར་དོ་ཁ་ཤོག་པོ་ནང་གི་ཕ་མ་ལ་ངུ་འདུག་མི་འདྲེ་རེད་གི་ལ། འོ་ཡ་གོ་གནས་ཆེན་པོ་འགོ་ཁྲིད་ནང་གི་ཕ་མ་ནང་ངུ་འདུག་ཟིན་གི་ལ། དེ་ཅི་རེད། ཐབས་ཤེས་ཅི་མེད་ལེ་རེད། དམ་པའི་ལྷ་ཞིག་གི་བཀའ་དྲིན་རེ་རེ་འཕྲད་སོང་ལེ་ཡིན་ན་ཕ་མ་གི་དོན་དུ་ལ་སྐོར་ར་སྐོར། བསམ་པ་བཟང་པོ་ཞིག་བྱམས་སྙིང་རྗེ་སྒོམ། དེ་གི་དགེ་བའི་རྩ་བ་དེ་བསྔོ་བ་བརྗོད་དོ། ངེས་པ་ཅན་དུ་སེམས་ཅན་གྱི་དོན་རེད་འགྲོ་ལེ་རེད། ངས་ཁྱེད་རྣམ་པ་ནང་ཁ་ཐོག་ཞུས་ལ་བླ་མ་རྡོ་རྗེ་འཆང་གི་དཔེར་ན་ངའི་ནང་ལ་གསུངས་རེད་ནང་ཡིན་ན། ཁྱེད་རྣམས་ཀྱི་བསྟན་པ་དང་སེམས་ཅན་གྱི་དོན་བྱེད་ཟེར་གྱི་དེ་ངེས་པ་ཅན་དུ་ཆོས་འདྲ་ཅིག་བཤད་རྒྱུག་དགོས་ནོ་ཁ་ལ་འོ་ཕོ་མ་འདུག་གསུངས་ལེ་རེད། ཁྱེད་རྣམ་པ་རྣམས་ཚོང་ཡག་མོ་དོད། ཐང་ཡག་མོ་དང་སྒང་ཡག་མོ་རྒྱོབ། དེའི་གི་དགེ་བའི་རྩ་བ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ལས་ཉི་མ་རེ་རེ་བཞིན་དུ་བསྔོ་བ་སྨོན་ལམ་བྱེད་དུས་དང་བསྟན་པ་དང་སེམས་ཅན་གྱི་དོན་དེ་ལས་རྒྱ་ཆེ་ཙམ་ཅིག་ཡོད་མ་རེད། དཔེར་ན་ཨ་ནེ་ནང་འདྲ་ཡིན་ན་དེ་མང་པོ་ཟེར་མི་ཡོད་ལ་རེད། ཕ་ཡུལ་ལ་བོད་འདྲ་ཨ་མ་གཡོག་པོ་དགོས་འདུག་ཟེར་མི་འདྲ། ཕ་ཡུལ་ལ་བོད་འདྲ་ཕ་རྒན་གཡོག་པོ་དགོས་འདུག་ཟེར་མི་འདྲ། ཕ་མ་ལ་བཀའ་དྲིན་སྤྲད་ཡ་བོད་འགྲོ་ལ་གཡོག་པོ་རྗེ་སྨན་ཁང་ལ་ཁྲིད་འགྲོ་དགོས་འདུག་ཟེར་མི་འདྲ་ཡོད་ལ་རེད། བླ་མའི་གསུང་ལས་དེ་ཚོ་ནོར་འཁྲུལ་ཆེན་པོ་རེད་གསུང་ལས་རེད། ཕ་མ་ལ་མགོ་གི་ཁུར་གསུངས་བསྡད་ན་བཀའ་དྲིན་འཕྲོད་རྒྱུ་མ་རེད། ཁྱེད་རྣམ་པ་རྣམས་ཀྱིས་ཆོས་ཡག་མོ་སྒྲུབ། དེའི་གི་དགེ་བའི་རྩ་བ་དེ་བསྔོ་བ་བྱེད་དུས་ཕ་མའི་བཀའ་དྲིན་དེ་རེད། དེ་ཁྱེད་རྣམས་ལ་ནུས་པ་འགེལ་ན་ཕ་མ་ཆོས་སྒར་ལ་བཙུད་དོ་ཕ་མའི་བཀའ་དྲིན་དེ་རེད། ནུས་པ་མི་འདུག་ན་དགེ་བ་བསྔོ་དོ་དེ་རེད་གསུངས་རེད། དེ་ང་ཚོ་བོ་དེ་རེད། དེ་སེམས་ཅན་གྱི་དོན་བྱེད་ཟེར་རྒྱུ་དེ་ངེས་པ་ཅན་དུ་ལས་ཕན་ཐོགས་ན། འོ། ཕར་ཕྱིན་དྲུག་དང་བསྡུ་དངོས་བཞི་ལ་སོགས་པའི་གི་སྒོ་ནས་སེམས་ཅན་གྱི་དོན་བཟོ་དགོས་ལེ་རེད་དེ། དེ་ཁྱེད་རྣམ་པ་རྣམས་འདྲ་ཡིན་ན་མང་པོ་ཞིག་ཐོགས་ལེ་མ་རེད་ལ། རྒྱུ་གཞན་གྱི་ནང་ནས་ཡང་སེམས་ཅན་ཐམས་ཅད་ལ་དགོས་དགོས་ན་སྟོང་རེ་རེ་བོ་ཐོབ་ས་མེད་གི་ལ། དེ་ནས་རོགས་པ་བྱེད་ཀྱི་ནང་ནས་ང་རིགས་ཡིན་ན་མགོ་མི་བདེ་འདུག་དུས་ཅི་འཐེན་ཟེར་མི་འདྲ་རེད། ད་སེམས་ཅན་གྱི་དོན་བཟོ་དགོས་ལེ་རེད། ང་ཚོ་ཞིག་ཅི་འདྲ་བཟོ་དགོས་རེད་ཟེར་ན་རྣམ་པ་ཀུན་ཏུ་རང་གི་སེམས་ཀྱིས་སྒྲུབ་ཐུབ་ན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཤོག་སྡུག་བསྔལ་གྱི་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཤོག་དེ་ངས་བཟོ་དགོས་མ་ཎི་རེ་རེ་འདོན། སྐོར་ར་སྐོར། ཕྲེང་བ་བགྲང་། དགེ་བ་སྒྲུབ། དེ་ཚོ་སེམས་ཅན་ཐམས་ཅད་ལ་བསྔོ་བ་རྒྱོབ། དངོས་སུ་ལས་དེ་འདྲ་གི་བཟོ་རྒྱུ་ཅི་མ་གྲུབ་ན་སེམས་ཀྱི་སྟེང་ནས་ཕན་གྱི་ཐོགས་རྒྱུ་དེ། སོང་སོང་འདྲ་སོང་ནོ་ཚོ་ཅི་འདོད་དོ། སེམས་ཅན་གྱི་དོན་ཟེར་དེ་རེད། དེ་ནི་དེ་རྣམ་པ་ཀུན་ཏུ་མ་བརྗེད་ཁྱེད་རྣམ་པ་རྣམས། དེའི་བསོད་ནམས་དེ་གི་ནི་དགའ་དགའ་ཅིག་སྤྲོ་སྤྲོ་ཅིག་ང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས། འོ་གོ་སྐབས་སྒྲུབ་ཀྱི་ལུས་རྟེན་འདི་ཞིག་གོ་ཅིག་ཆོད་སོང་། ཆུ་ཚོད་གཅིག་ལ་གོ་ཆོད་སོང་། ཉི་མ་གཅིག་ལ་གོ་ཆོད་སོང་ཅིག་དགའ་དགའ་ཅིག་སྤྲོ་སྤྲོ་ཅིག་དེ་འདྲའི་གི་བསྔོ་བ་སྨོན་ལམ་མཛད། དེ་མཚམས་མཚམས་རེད། དེ་ནས་དེ་འདྲ་བཟོ་གི་རེད། དེ་ངེད་རིགས་ནང་མཚམས་མཚམས་འདྲ་བཟོ་གི་རེད། མཚམས་མཚམས་ང་རྒྱ་གྲོང་ཤེས་པ་རེད། ཨ་ཡེ་ད་ང་ཆོས་ཡོང་འདྲ་ཤེས་ཟིག་ཉམས་ལེན་ཡོང་འདྲ་འགྱུར། མི་ལྟ་ལ། མི་ར་མི་འདི་ཡིས་ང་དགའ་དུ་ལ་ངས་སྐུ་ཞིག་ལས་མེད། ཕེ་ལྟ་ཕེ་ར་ཕེ་འདི་ཡིས་ང་དགའ་དུ་ལ་ཆུང་ཐུང་ལས་མེད། ཕེ་ར་ཕེ་འདི་ཡིས་ང་གྲོགས་སང་བོ་བརྗེ་ལས་མེད། ཕེ་འདི་བོ་བརྗེ་ཞིག་ལས་སོང་ང་རྒྱ་གྲོང་ཤེས་ཡོད་རྒྱུ་ལས་རེད། དེའི་གི་སྐབས་ན་ང་རྒྱ་བཟོ་མི་ཉན། ང་རང་ཚོ་ཚང་མ་ཅན་གྱི་ཆོས་པ་ལ་ང་རྒྱ་ཡོད་ཚ་ནས་བཟུང་སྟེ་ཡོན་ཏན་གྱི་སྒོ་བཀག་ཚར་ལས་རེད། ཆོས་མེད་ལས་ཀྱི་ཏོག་དེ་ན་སྡོད་ཚར་རེད། ང་རྒྱ་ཚ་ནས་བཟུང་སྟེ་ཨ་དེ། ཨ་ཡེ་ང་ཆུང་ཆུང་རེད། ངའི་བླ་མ་ས་ཆོས་དད་ས་ཞིག་ཞུས་ཅིག་ང་ལོ་ཆེན་པོ་འདི་འདྲ་ཅིག་རེད་ཚར་ལས་རེད། ད་དུང་ང་ང་རྒྱ་འདྲ་ཅིག་བྱེད། རང་ལས་ལྷག་ཙེ་དེ་ཚོ་ལས་བསམ་བློ་གཏོང་། དད་པ་མྱི་ཚེ་ལས་ཚུར་རེ་གསུང་ཐུབ་སོང་ངས་གསུང་མི་ཐུབ་དུ་ལས་སོང་། དད་པས་མྱི་ཚེ་གཅིག་སྐུ་ཞིག་མེད་ར་ང་ལོ་ཡ་བཟུང་གི་སྣ་བའི་སྤོང་ཟིན་ལས་སོང་གི་ལ། དད་པ་གི་རྒྱུད་ལ་བྱམས་སྙིང་རྗེ་ཅི་འདྲ་གི་བཟང་པོ་ཅིག་ངེས་དགོས་པ། ང་རང་ལས་ཆུང་ཆུང་དུ་མེད་མེད་གི་ལས་མི་ཅག་ཅག་འདྲ་བཟོ་ལས་རང་གི་མགོ་འཕང་དེ་མ་དམའ་མ་ཆུ། མཚམས་མཚམས་ལ་ཆོས་འགྲུབ་ས་མེད་གི་དེ་ཁྱེད་རྣམ་པ་ནང་སེམས་ལ་ཁོ་ཐག་ཆོད་ལ་ཤོར་བ་ཁུག་རེད། ཚོ་རེ་ཧུག་འགྲོ་སྲིད་གི། དེ་ལུས་པོ་ཤེའུ་ཅི་མ་སྒོམ་ཅི་བརྗེད་མི་ཤེས། བླ་མས་བཤད་ཚད་ཅི་མི་གོ། ཞི་གནས་ཅི་མི་གནས། བྱམས་སྙིང་རྗེ་ཅི་སྒོམ་མི་ཤེས། སྤྱན་རས་གཟིགས་སྒོམ་ནའང་གསལ་པོ་ཅི་མི་རེད། དེ་ད་ཆོས་འགྲུབ་གོ་སྐབས་རྩ་བ་ནས་ཡོད་ས་མེད་གི། སེམས་ཁོང་དུ་ཆུད་ལ་མངོན་དུ་སོང་ས་རེད་ཚོར། དེ་ན་བཟོ་དགོས་ལེ་མ་རེད། ཆོས་དེ་འདྲ་དཀའ་མོ་བརྗོད་ལས་ལོག་པའི་ལྷ་ཆོས་ཟེར་བ་དེ་མ་འགྲུབ་ལ་འཁོར་བ་ལས་ལུས་སུ་ཟིན་རེད་མེད། ལས་སླ་པོ་བརྗོད་ན་དང་སྔ་ས་ནས་སངས་རྒྱས་མི་འགྲོ་ལུས་འགྲོ་ལེ་མ་ལས། ང་དེ་སྔའི་ཐད་ལས་དེ་སྔའི་སྡུག་ས་ནང་ལ་བསམ་བློ་གཏོང་། ཨ་ཡེ་ཤེས་མེད་ཀྱི་ང་རིགས་དང་པོ་ཤེས་རོགས་བཟོ་དགོས། ང་ཆོས་སྒྲུབ་དགོས་ཀྱི་ནས་འགྲུབ་འགྲོ་རེད་ལས་སོང་གི། སྒྲུབ་དགོས་ནས་འགྲུབ་འགྲོ་རུ་དགོས་ངེས་རིགས་སུ་ཚང་མ། ཆོས་ཟེར་གྱི་འདི་ལ་ལས་སླ་བཙལ་རྒྱུ་མ་ད་དེ་མིན་བྱ་བ་འདྲ་ཡིན་ན་མ་འགྲུབ་ན་ཤོར་གྱི་ཟིན་མེད་ཅི་ཡོད་མ། ཚོང་མ་ཕོག་ན་ཤེས་རོགས་འགའ་ཅིག་ཏུ་ཅེ་སྡུག་སྡུག་རེད་ན་དེ་ཤོར་དགོས་ཟིན་མེད་གནས་ཅི་ཡོད་མ་རེད། ལས་ཀ་ལས་མི་ཡིན་ན་ལས་ཀ་འགའ་ལས་འགའ་ལས་མ་ཐེན་ན་ཤོར་དགོས་ཟིན་མེད་ཨོ་ཐུག་ན་ཅི་བཟོ་ཅི་ཡོད་མ། ཆོས་འདི་ལ་ཤོར་དགོས་དགོས་མ་རེད་ལས། ཆོས་མ་འགྲུབ་ན་འགྲུབ་མ་དེ་འགྲུབ་གི་འདུག་འགྲུབ་རེད། དེ་བཟོད་པ་ནི་སྒོམ་ཤེས་དང་ལས་ཅི་མ། དེ་ང་ཚོ་འདི་ཡི་གི་ནང་ལ་ཆོས་མི་ཤེས་འདུག་ཟེར་མི་ཡང་མང་པོ་ཡོད་ལ་རེད། དེ་མི་ཤེས་ཤེས་རེད་མ་རེད་ད་གི་རེད། ཁྱེད་ནོ་སེམས་ཅན་གཞན་ལ་གནོད་བྱེད་མི་ཉན་ལ་ཤེས་དེ། ཤེས་དེ་ལ་དེ་ཆོས་ཤེས་དེ་གི་ལ། ཤེས་སི་ཤེས་ནི་ཟེར། མི་ཤེས་བྱེད་བྱེད་ཅི་མ་འགྲུབ་མི་མི་འདུག་རེད་ལ། ཤོ་ལ་མི་ཉན་ལ་ནི་ཤེས་དེ། མི་དགེ་བཅུ་བཟོ་མི་ཉན་ལ་ནི་ཤེས་དེ། དགེ་བ་བཅུ་བཟོ་དགོས་ལ་ནི་ཤེས་དེ། མདོ་རེ་རེ་འདོན་ན་སེམས་ཅན་ལ་གནོད་འཚེ་སྤོང་ཞིང་ཕན་ཐོགས་ཀྱི་དེ་ད་ཆོས་རེད། ང་རང་གི་བཤད་བསྡད་ཚད་ཀྱི་སྙིང་པོ་རྩ་བ་ལྟ་བུ་དེ། རང་བཞིན་ཡོངས་སུ་རྫོགས་པ་ལས་གནོད་འཚེ་སྤོང་ཞིང་ལུས་ངག་ཡིད་གསུམ་དོན་ལ་ཕན་ཐོགས་ཀྱི་དེ་དེ་ཨེ་ཤེས་བྱེད་ནོ་མ་ནོ། དེ་ཤེས་ལི་རེད། མི་ཤེས་མི་སུ་ཅི་ཡོད་མ། དེ་བཅུད་དེ་ཚོ་དེ་ཆོས་ཤེས་ཟེར་དེ་རེད་དེ། ཤེས་ར་མི་ཤེས་ཀྱི་ཆོས་མིན་གྱི་དེ། དེ་ཤེས་སོང་མི་ཤེས་མི་སུ་མིན་གྱི་ལ། ཤེས་དེ་རྒྱུ་ཤེས་དེ་མེད་ཕན་རྒྱུ་ཤེས་ཕན་མ་སོང་ཤེས་མི་ཤེས་མི་ནི་སུ་མིན་གྱི། འཁོར་བ་སྡུག་བསྔལ་རེད་སོང་མི་ཤེས་མི་ནི་སུ་མིན་གྱི། ད་དེ་ཚོ་འདྲ་ངས་བཤད་དེ་ཟིན་དེ་དེ་ཤེས་ཤེས་ར་ཤོག་ཤོག་ཤེས་དེ་ནས་ངོ་འདྲིས་དེ་འདྲ་བཟོ་རྒྱུ་ཡོད་མ་རེད། སྙིང་པོ་གནད་ཅི་ཡོད་མ་རེད། རྗེ་སྡུག་སྡུག་རེད། ཆོས་མ་འགྲུབ་ན་འགྲུབ་ཁུ་དང་འགྲུབ་འགྲོ་ལེ་རེད། དེ་ནས་རང་རང་སོ་སོ་གི་ཧོང་སྤོབས་པ་བཤད། གྲུབ་མི་མི་རེ་ཅི་རེད་བརྗོད་ལེ་རེད། ཧོང་ཁོ་ཅིག་ད་འགྲུབ་འགྲུབ་ས་མེད་གི་ཁ་རོག་རེ་སོང་སོང་ར། དེ་དེ་སོང་བརྗོད་མ་འོང་དེ་དུས། ཨ་ཡི་ང་སྔོན་མ་དེ་ལས་ར་ཡ་དགའ་དགའ་སྤྲང་རེད་ཞིང་ལས་སོང་ནོ་སྤྲང་དགའ་ཞིག་ང་རེད་དེ་སྤྲང་འཇོན་འདུག་ཅི་རིགས་ནོ། དེ་དཔེར་ན་སྡེ་བའི་ཐད་ཅི་འཇོན་ཐུབ་ཡོད་མ། ཕྱི་རིགས་ནང་པ་ཕྱི་རིགས་ནང་ལ་དཔེ་ཚད་ལ་ཆོས་པ་སྤྲང་རེད་ཚར་རེད་ད་ཚར། དེ་དེར་བསམ་མནོ་གཏོང་། གཞན་དག་ལ་བསམ་མནོ་གཏོང་དུ་ད་ང་ཤེས་ས་མིན་ཅི་ཞིག་རེད་ཅི་ཡོད་བསམ་གི། དང་པོ་ཁྱེད་རང་བཟོ་ཨ་དྲན་ཡ་སེམས་སྤྲོ་སྤྲོ་བཟོ་དགོས། ཆོས་པ་ཟེར་རྒྱུ་དེ་སྤྱིར་བཏང་འདྲ་ཡིན་ན་སེམས་སྤྲོ་སྤྲོ་འདྲ་བྱས་ན་ཆོས་འགྲུབ་བསྡད་འོ། དེ་ཚེ་དེ་ནི་ཀོ་རེ་ཀོ་རེ་ཤོ་ཤོ་བྱེད་ཀྱི་རེད་མེད། སྤྲོ་ཆེ་སོང་ན་འོང་འགྲུབ་ལེ་མ་རེད། སྤྲོ་པོ་ཅོ་ཅོ་ཞིག་ཉན་འདུག་ན་ཤེས་མ་ལ། ཤོ་ཆེ་སོང་ན་ཆོས་འགྲུབ་ལེ་མ་རེད། སྡུག་བསྔལ་ཅོ་ཅོ་སོང་འདུག་འདུག་ཀོ་རེ་སྤྲོ་པོ་བཟོ་ཅིག་ཀོ་རེ་སྡུག་བསྔལ་མ་བཟོ་ཅིག་ད་མདོར་ན་སྤྲོ་ཆེ་བོ་མ་སོང་ཟིག་སྡུག་ཆེ་བོ་མ་སོང་ཟིག་བ་ལང་བ་དེ་ནི་འགྲོ་ན་དེ་ཆོས་ཡོང་མ་འགྲོ་ལེ་རེད། འོ་ཡ་ད་དེ་རེད། དེ་ནས་ཁ་ཚོང་གི་གུས་པ་ནང་བཞིན་གྱི་ད་བྱམས་པ་ཟེར་རྒྱུ་དེ་ཁྱེད་རྣམ་པ་ནང་སྒོམ་མཁན་ཡིན་དེ་ལས། ཨ་མ་སྒོམ། ཨ་མའི་བཀའ་དྲིན་དྲན། ཨ་ཕ་སྒོམ། ཨ་ཕའི་བཀའ་དྲིན་དྲན། དེ་བྱམས་པ་ཟེར་རྒྱུ་དེ་ལས་ཨེ་ར་སྒོམ་རྒྱུ་ཡོད་རེད། མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་བསམ་རྒྱུ་དེ། འདུན་པ་དང་འབྲེལ་བ་ཟེར། དཔེར་ན་ཟ་མ་ཞིག་སོང་ན་ཟ་མ་ཞིག་ཟ་རྒྱུ་རྙེད་ན་བསམ་རྒྱུ་དེ་འདྲ་འདྲ་དེ་འདུན་པ་དང་འབྲེལ་བ་རེད་གི་ལ། འོ་ཡ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བཟོ་དགོས་དྲན་རྒྱུ་དེ་དམ་བཅའ་དང་འདྲ། ད་ཟ་མ་ཞིག་ངེས་པ་ཅན་དུ་ཟ་དགོས་དྲན་རྒྱུ་ཐག་བཅད་འདུག་རྒྱུ་རེད་ལ། དེ་དང་འདྲ་འདྲ་རེད། ད་རང་གི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བའི་རྩ་བ་དེ་ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་བསྔོ་དགོས་དྲན་རྒྱུ་དེ། དེ་ནི་སྨོན་ལམ་དང་འབྲེལ་བ་རེད། དེ་ཁྱེད་རྣམ་པ་རྣམས་སེམས་བསམ་ཤེས་ཚར་གི་ལ། སྨོན་ལམ་ནང་ལ་འཇོག་ཨ། དེ་གསོལ་འདེབས་དང་འབྲེལ་བ་དེ་བླ་མ་མཇལ་ན་འདྲ་སྐུ་གསུང་ཐུགས་རྟེན་མཇལ་ན་གསུང་གི་རེད། ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བྱིན་གྱིས་བརླབ་ཏུ་གསོལ་གསུང་རྒྱུ་དེ་གསོལ་འདེབས་དང་འབྲེལ་བ་ད་ཤེས་ཏེ། དེ་སེམས་ཅན་ཐམས་ཅད་ལ་བསམ་ན་དེ་འདྲ་རེད། བུ་ལ་སྒོམ་ན་ཅི་འདྲ་སྒོམ་གི་སོང་། བུ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་བསམ་པ་དེ་འདུན་པ་དང་འབྲེལ་བ་བསམ་བློ་གཅིག་འདུན་པ་དང་འབྲེལ་བ་གཅིག་རེད། དེ་ལས། བུ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་ནས་བཟོ་ལ་ངས་ཆོས་ཅིག་སྒྲུབ་དགོས་བསམ་རྒྱུ་དེ་དམ་བཅའ་དང་འབྲེལ་བ། བུ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་ཟེར་ཁ་ཤས་འོང་འདི། དེ་ནས་སེམས་ཤེས་འོ་དུས་གསུམ་དུ་བསགས་པའི་དགེ་བ་བསྔོ་རྒྱུ་དེ་སྨོན་ལམ་དང་འབྲེལ་བ། ད་དེ་འདྲ་འགྱུར་བ་བླ་མ་དཀོན་མཆོག་མཁྱེན་དེ་གསོལ་འདེབས་བཟོ་རྒྱུ་ད་བཞི་པོ་དེ་ཤེས་ན་དེ་བྱམས་པ་སྒོམ་ཤེས་ཚར་ལེ་ར། ད་རྗེས་མ་ཁྱེད་རང་ཤུགས་སྒོམ་དེ་དང་སེམས་འོ་གཤིན་པོ་ཡོང་ལེ་རེད། ལུས་སེམས་ལ་བདེ་བ། ནད་འོ་མེད་ཚད་ངེས་པ་ཅན་དུ་བཟོ་ནོ་ཕྱིར། དེ་ཆོས་འོ་དེ་ལ་ལྷག་ཙམ་ཡོད་མ་རེད། དེ་ངེས་པ་ཅན་དུ་ཁྱེད་རྣམ་པ་ནང་བཞིན་ནང་ཚ་སྔ་ལ་ལ་ཡར་སྒོམ་དང་དེ་རིང་ཕྲག་དོག་འགྲན་སེམས་ང་རྒྱལ་ཆེན་པོ་མི་བྱེད་ཚེ་ཕན་ཐོགས་ཡོད་ཁ་ཁ་རེད། ད་བྱམས་པ་ཟེར་རྒྱུ་དེ་དེ་རེད། དེ་སྙིང་རྗེ་བཤད་ལེ་རེད། ད་དེ་རིང་སྙིང་རྗེ་ཟེར་རྒྱུ་དེ་སེམས་ཅན་གཅིག་ལ་དམིགས་ལེ། འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་དེ་བྲལ་ལེ་དེ་ངས་བཟོ་འོ་ཕན་ཐོགས་འོ་བསམ་རྒྱུ་དེ་ལ་སྙིང་རྗེ་ཟེར། དེ་ཁ་ཚོན་ངས་མཛད་ལ་ཁྱོད་སངས་རྒྱས་ཀྱི་ན་ཆོས་མང་པོ་ལས་ལྷག་གི་ལས་མ་རེད། ད་དེ་ལྷག་གི་སང་གི་ལས་ངས་ན་ཆོས་གཅིག་ལས་ལྷག་གི། ཆོས་གཅིག་དེ་ཅིར་ཟེར་ན་སྙིང་རྗེ་ཆེན་པོ་ལ་བསླབ་པར་བགྱིའོ་གསུངས་ལེ་ར། དེ་སྙིང་རྗེ་འདི་ཁྱེད་རྣམ་པ་ནང་ཐམས་ཅད་མ་འཆུག་ཨ། དེ་ལྟར་བྱམས་པ་བསྒོམས་པ་ལེགས་པར་འབྱོངས་ན་དེ་བས་སྟོབས་ཀྱིས་སྙིང་རྗེ་སྐྱེ་བ་ཡིན་ཏེ། དེ་སྐད་དུ་སྙིང་རྗེ་ཆེ་བ་བྱམས་པ་དེ་ཡང་སྡུག་བསྔལ་ལས་ཡང་དག་ཞི། ད་བྱམས་པ་དེ་ལེགས་པར་འབྱོངས་ན་གསུངས་ལེ་ར། སྤྲང་མོ་གང་ན། ལེགས་པར་འབྱོངས་ལས་སྟོབས་ཀྱིས་ཐོབ་གྱུར་ཅེ་ན། བསམ་དུ་མི་དགོས་ལས་རོ་རོ་ཧུ་ཧུ། དཔེར་ན་ངེད་རིགས་ནང་ཕོ་བ་འགའ་མ་གཏོང་ན་ཟ་མ་ཟ་གི་དྲི་དུ་ཡིན་འདྲ་འདི་ལས་ནད་འགའ་མ་ན་ན་སྨན་ཟ་རྒྱུ་ཡིན་དུ་འདུག་ལ་ནང་ཡིན་ན་ནད་ཐོག་མོ་ན་སྤྲང་མོ་ལྟོགས་ཚར་དུས་དེ་སྨན་བརྗེད་རྒྱུ་མེད། ཟ་མ་བརྗེད་རྒྱུ་མེད། ངང་ངང་ཧུ་ཧུ་དྲན་དུ་འདུག་ལ། ད་བྱམས་པ་འདི་ཉུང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 ་ཙམ་མ་སྒོམ་ན་ཀོ་རེ་སྒོམ་ཞིག་ཡིན་འགྲོ། རང་གི་ཨེ་ན་འདུག་རོགས་བྱེད་ལ་མ། མང་ཚད་ཅིག་སྒོམ་མང་ཚད་ཅིག་སྒོམ་ན་ཅིག་འབྱུང་བ་ལས་ན། ཀོང་ཙི་བསམ་དུ་མི་དགོས་ཀྱི་ནང་ཡག་ཟེར་ན་མུ་མི་རུ་ན། ནང་ཡིན་ན་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན། བདག་གི་དགྲ་བོ་བཀའ་དྲིན་ཅན་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་བསམ་གྱི་རེད་ན་དེ་འབྱུང་བ་རེད་ན། ཨ་མ་ལས་དང་པོ་འབྱུང་བ་ཕྱིར་བྱས་ནོ། ཨ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་བསམ་སོང་དེ་ཨ་སོང་རེ་བརྗོད་རོགས་བྱས་ནོ་པ། རྒྱང་རིང་རྩེད་མོ་ལོ་མང་པོ་ལ་སྒོམ་ཤི་མ་སོང་བར་དུ་སྒོམ་གི་རེད་ན། ལོ་ཡར་ཟིན་ལ་ནི་སྐབས་ཅི་ཞིག་རེད་ཡིན་ད་གཉིས་ཀྱི་རྩ་རེད་དེ་རེད་ན། ཀོ་གཅིག་ནི་གཅིག་མི་སྒོམ་གཅིག་ཤི་གོ་དེ་ཆོས་འབྲེལ་ཁོ་ཟེར་གྱི་རེད་ཀྱང་རེད། ད་ཡིན་རེད་བླ་མ་སར་འགྲོ་གཅིག་སྒོམ་དེ་ཡ་ན་ནིང་དེ་སྒོམ་ད་ལས་ཟེར་མི་འདྲ་ཅི་རེད། ཁོ་གཉིས་ལས་ཟེར་མི་འདྲ་ཅི་ཅེ་ཕན་འདེ་ཕན་ཅེ་རེ་འདེ་རེ་གནས་གཅིག་མེད་མི་ཅི། དེ་བླ་མ་རྡོ་རྗེ་འཆང་གསུངས་ནས་བོང་བུ་གི་སྣ་ཤོར་ནོ་གསེར་བླུགས་ན་ཁྲོ་ཁྲོ་ཁྲོ་རེད། ས་བླུགས་ན་ཁྲོ་ཁྲོ་ཁྲོ་རེད། དེའི་སོ་ད་འདྲ་བཟོ་ལེ་རེད་ཟེར་ནས། དེ་བྱམས་པ་སྙིང་རྗེ་བཤད་ནའང་དེ་འདྲ་འདྲ་རེད་ཅི། ཧོ་ལ་ས་སྐུ་བྱེད་ས་ལ་ནི་བཤད་ནའང་དེ་འདྲ་འདྲ་ཅི་ཙམ་འགྱུར་བ་མི་ཐུབ་ལེ་རེད་འགྲོ་རེད། ཁྱེད་རྣམ་པ་ད་ལྟ་འདྲ་ཡིན་ན་ཏིས་ཙེ་འགྱུར་དང་གི་ལ་ཟེར། རྒྱུན་དེ་བཅད་མ་གོ་ལ་ནང་ཡིན་དགོངས་འདུག་གོ་ཅི་འབྱུང་ན། བཅོས་མ་མ་ཡིན་པ་ཅིག་བསམ་བློ་གཏོང་དུ་མི་དགོས་རིགས་ཀྱི་ཤེས་འོས་ཀྱི་རེད། དེ་ཤེས་འོས་ན་དེ་ནས་ཡེ་རོགས་ཅིག་མཛད་ནའང་ཡེ་རེད་མ་རེད། མི་རིགས་ཞེན་ཁོག་གི་དུ་དྲན་ནའང་མི་རིགས་རེ་རོགས་རྩ་ནས་ཡོད་རེད་མ། དཔེར་ན་ངའི་རིགས་ནང་སྤྲོ་ལོང་ཅིག་གི་ལ། ད་རེས་ཐུག་འགྲོ་དེ། ད་ ད་དེ་རིང་ཁོ་ཉན་ནས་སོང་། སང་ཉིན་ཁོ་ཉན་ནས་སོང་། ད་ཡི་སང་འདི་དུ་ཅིག་སང་འདི་དུ་ཅོ་དུ་ཁོ་ས་ཉན་དུ་ཁོ་ས་རྒྱ་དུ་འདི་ཤི་ས་གནང་རྒྱུ་དུ་ངེས་ས་སོང་ནོ་དང་། ད་ད་ལྟ་ངི་དུ་ནོར་བཅོས་མ་མ་ཡིན་པ་རེད། འདྲ་བ་ནོར་བཤད་རེད་གི་ལ། སང་འདི་མི་དགེ་ལ་རིང་རེད་ནི་ཁོང་ཁྲོ་ཁ་རེད། སང་རེད་ནི་དེ་ནི་ཁོང་ཁྲོ་ཁ་རེད། དྲན་ཡོང་རེད་ནི། ཐ་མ་ན་པ་ཅི་རེད་ན་ད་ཉོག་དེ་ཨེ་ན་གི་ལ་སང་སང་ད་ཅི་ད་ལྟ་རེད་ད་གི་ལ་གང་སུ། ད་ངི་རིགས་ནོ་ཤང་སྙིང་དེ་དེ་དཔེ་ཡེ་རོགས་བྱེད་ཀྱི་རེད་སོང་དུ་ཡེ་རོགས་མི་བྱེད་འདུག་ལ་ཨ་འདི། དེ་ཨེ་ངས་ཨེ་ན་ཡེ་གི་ཟེར་དུ་ཁྱེད་ནོ་མ་ཚོ་རེ་མི་ཡེ་འདུག་འདྲ་བོ་ཡེ་གོ་གི་ཟེར་དུ་དྲན་འདྲ་འདུག་ཨ་ཡི་དེ་གནོད་མོ་མ་རེད་ཟེར་ན་ཨ་ཡི་ཡོད་འདྲ་སོང་དུ་ཅི་ག་གང་སུ། ད་ཡེ་རེ་དེ་མི་གང་ལ་ཤི། ཡང་མ་དེ་ཚོ་གང་ལ་ཤི། ཤང་སྙིང་རྗེ་ཉིད་དེ་དེ་ནི་ཡེ་གི་རྩ་ནི་མེད་ལ་གི་ཚིག་དང་དེ་ཕོ་རྒྱན་དུ་ལ་ཁྱེད་ནང་པ་ནང་ལུས་རྟེན་གྱི་སྟེང་ལས་གྲྭ་ཤག་ཅན་གྱི་སྐལ་བ་མེད་ནའང་སེམས་ཀྱི་སྟེང་ལས་ཤང་སྙིང་རྗེ་རྗེ་རིགས་ཀྱི་སྐལ་བ་མེད་ན་སྐལ་བ་བཟང་པོ་ཐོབ་འགྲོ་ལེ་རེད། ད་ལྟ་བཟོ་གི་ལེ་རེད། དེ་ནས་མང་པོ་ཅིག་ཨ་ར་འབྱུང་ན་གསུང་གི་ལ་འབྱུང་འདུག་ལི་ཅུ་ཨ་བྱུང་འདུག་ལི་ཅུ་ཅུའི་ཀ་རྒྱན་དུ་མི་དགོས་ལི་ཅུ་ཡེ་རྒྱུ་མེད་མི་ཅུ་ཚེ་རྨི་ལམ་ནང་དུ་སྨིན་འདུག་ལི་ཅུ་ཐེ་ན་དེ་ཆོས་ཡོང་འདྲ་འགྲོ་འདུག་དོག་འདྲ་ཡིན་ས་རེད། དེ་མ་གཞི་ངི་རིགས་ནང་ལ་རྨི་ལམ་དེ་ཉིན་ཁོག་ཅི་བྱས་ན་དེ་གི་བག་ཆགས་ཕ་གཅིག་གཉིས་ལེ་རེད། དེ་ནས་ལེགས་པར་འབྱུང་བའི་རྡོ་རྗེ་སྙིང་རྗེ་ཆེ་བ་ཡིན་ཏེ། དེ་སྐད་དུ་སྙིང་རྗེ་ཆེ་བ། དེ་སྐད་དུ་སྙིང་རྗེ་ཆེ་བ་བྱམས་པ་སྟེ་དེ་སྡུག་བསྔལ་ལས་ཡང་དག་ཞི། སྙིང་རྗེ་གི་རྩ་བ་དེ་བྱམས་པ་རེད་ཟེར། བྱམས་པ་ཡོད་ན་སྙིང་རྗེ་སྐྱེ་ལེ་རེད། བྱམས་པ་ཟེར་རྒྱུ་སྙིང་རྗེ་ཟེར་རྒྱུ་དེ་ཅི་རེད་ཟེར་ན་དེ་ནི་སྡུག་བསྔལ་ལས་ཡང་དག་ཞི། སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་ལ་སྡུག་བསྔལ་མེད་ལ་བཟོ་དགོས་ཟེར་ཡོང་རྒྱུ་དེ་རེད་ཟེར། ཞེས་གསུངས་པ་དང་། དེ་ལྟར་སྙིང་རྗེ་བསྒོམ་པ་ལ་སྙིང་རྗེའི་ངོ་བོ་ནི་སློབ་དཔོན་ཟླ་བས། དེ་ནས་སྡུག་བསྔལ་ཅན་རྣམས་ཡོངས་སྐྱོབ་པ་སྙིང་རྗེ་ཆེན་པོ་ཞེས་བྱའོ། ད་སྙིང་རྗེ་ཟེར་རྒྱུ་འདིར། སྡུག་བསྔལ་ཅན་གྱི་སེམས་ཅན་གྱི་ལས་དམིགས་ལས། འདི་སྡུག་བསྔལ་མེད་ལི་རེད་ན་ངས་འདི་སྡུག་བསྔལ་མེད་ལི་ངས་བཟོ་དགོས་དྲན་རྒྱུ་དེ་ལས། དེ་ནི་སྙིང་རྗེ་ཆེན་པོ་ཞེས་བྱའོ། སྙིང་རྗེ་ཆེན་པོ་རེད་གསུངས་ལེ། ད་སྙིང་རྗེ་གཙོ་བོ་དང་སྙིང་རྗེ་ཆེན་པོ་གཉིས་ཡོད་ལེ། ང་ཚོ་ཚང་མ་སྙིང་རྗེ་ཆེན་པོ་བཟོ་དགོས་ལེ་རོ་གོ། སྙིང་རྗེ་གཙང་མ་བཟོ། ཁྱེད་ཀྱིས་ཚད་མེད་བཟོ་དགོས་ལེ་རེད་དོ། དེ་སངས་རྒྱས་རྒྱལ་རེད། དེ་ཚད་མེད་མ་བྱས་ན་རེད་རྒྱུ་མ། ཁྱེད་རྣམ་པ་དང་ཚོ་རེ་ཞིག་དུས་རྒྱུན་ལམ་དུས་འདྲ་འདུག་ཁ་ཤོ་འདྲ་ལེན་སོང་ལེ། དེའི་སྐབས་ལས་དེ་ཚད་མེད་བཞི་ཟེར་གྱི་མགོ་ལྟ་ན་སྒང་གི་ཨུན་གི། དེ་དུས་ཚད་མེད་རེད་མ་རེད། ཚད་མེད་བཞི་དེ་འདན་འདན་དེ་རེད། དེ་དགྲ་བོ་ལྟ་བུ་གཅིག་ནི་མིང་ནི་ཨེ་འདི་སྡུག་བསྔལ་དགོས། དམྱལ་བ་ནས་སྐྱེས་སོང་ནའང་ཤེས་གི། གཅིག་སྣང་ཐུབ་ནའང་སྣང་གི། ཚིག་ངན་པ་ཅིག་ཟེར་ས་ཉན་ནའང་ཟེར་གི། ཨེ་འདི་ཅི་ལྟར་སྡུག་མོ་འདྲ་ཤེས་ས་ངས་བསྡད་པ་ལ་བཤད་ཨ་སོང་སོང་དང་སོང་ནོ་ཤེས་ཚར་ན་ཁྱོད་རྒྱུད་ལ་སྙིང་རྗེ་ཚད་མེད་ཡོད་མ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ད་ནང་འདན་ལེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དེ་འདན་རྒྱུ་ཡོད་མ་རེད། ངེད་ཀྱི་དགྲ་བོ་དེ་མེད་ལི་གི་ཟེར་ནས་དེ་ནས་ཚིག་ཁ་ཤས་ཤིག་འདན་རེད་ལེ། དེ་དཔེ་ཆ་ཡོངས་འདྲི་བྱས་རེད། དཀའ་ལས་གྲངས་མེད་ས་གི་བཟོ་བཟོ་བྱས་པས་ང་ཚོ་དེ་ངའི་ལམ་དུས་འདི་བྲི་ལུགས་རེད་མེད་གི་ཟེར་ཅི་རེད་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་དང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཟེར་འདི་ནོར་ལེ་འགའ་དེ་ཕི་ནོར་ལེ། དེ་ནས་ང་རིགས་དང་ཨ་མ་གཉིས་བདེ་བ་དང་བདེ་བའི་རྒྱུ་ལྡན་པ་ཅི་ཞིག་ཟེར་གྱི་དྲི་རོགས་ཟེར་འདུག་རེད་ན་ཤེས་མ་ཅི་རྣམ་པ་ནི་བཟོ་བཟོ་ཅིག་ཚོ་རེ་རེ་ཉེན་ཁ་གྲངས་མེད་ལེ། དེ་ལྟར་འདྲ་འདྲ་རེ་རེ་རེ་བཟུང་དེ་འདན་སི་མེད་ནའང་སོང་གི་རེད་ལ། ཚད་མེད་བཤད་གི་རེད། ཚད་ཡོད་ཟེར་རྒྱུ་དེ་ཅི་ནས་མི་རེད། ད་ཨ་འདྲ་གེ་རོང་བ་ཅི་རེད་ན་རེད། སྡུག་མོ་རེད་དགོས། དེ་མིན་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་བཟོ་དགོས་རེད་ན་ཁྱོད་བཟོ་རྒྱུ་ཡོད་མ་རེད། ཁྱོད་ཐེག་པ་ཆེན་པོའི་ཆོས་ཀྱི་སྐལ་བ་ཆད་ཚར་ལེ། ཁྱོད་སྙིང་རྗེ་ཚད་མེད་ཡོད་མ། བྱམས་པ་ཚད་མེད་ཡོད་མ། ད་ངུ་གི་ན་དོད་དུས་ངུ་གི་རེད། རྒྱུག་གི་ཟེར་གི་བྱས་ཟེར་ན་ཤེས་རབ་ཀྱི་སྡུག་མ་གི་རེད། མ་གཏོགས་བ་ཚེ་ས་སྙིང་བ་ཀོ་ནོ་རུ་འགྲོ་ཐལ་མོ་འདྲ་ལོང་། ག་དོ་དེ་བས་ཅི་ཙམ་ཕོང་གོ་ས་འདྲ་འགྲོ་རྒྱུ་འདྲ་ན་ཐ་མ་སྙིང་སང་གི་ལ་ཁོ་དགོང་འདྲ་བྱས་འདུག་ན་མི་ཆོག་བ་ཚེ་ཐེངས་རེ་དེ་རིང་ཁ་ཚོང་འདྲ་ན་ཐལ་མོ་ལོང་རྒྱུ། ད་ཐེག་པ་ཆེན་པོའི་ཆོས་ཀྱི་སྐལ་བ་ཆད་ཚར་ལ་ཡིན་ན་ཁྱོད་རང་བསོད་ནམས་ནང་སྐལ་བ་ཆད་ཚར། བླ་མ་ས་འགྲོ་ལོང་རྒྱུ་མ། ཨ་མ་ས་འགྲོ་ཤི་རྒྱུ་མ། དེ་རང་རང་སོ་སོ་ཆོས་སྐལ་ཆད་ན་དེ་ཡི་ངོ་ཚ་ཆེ། དེ་ཡི་སྡུག་ཚད་ངོ་མ་ཡོད་མ། དེ་དེ་འདྲ་འདྲ་བྱེད་ནོ་མ་ནོ་བསམ་མནོ་གཏོང་ཨ། ཚོ་རེ་ཚེ་ཚད་བཟུང་དུ་ཟེར་ན་ཤེས་མ་ཨ་ན་ན་དེ་ངས་ང་ཚོ་ལྷག་པར་དུ་ཁམས་པ་ནི་དཔའ་གྲོགས་མེད་རེད་ལ། མྱི་རྡོ་གོ་གོ་ཟེར་ན་གྲོགས་མེད་རེད་ལ། ད་དེ་རིགས་རྡོ་གོ་གོ་ཟེར་ན་བཟོ་དགོས་མ་ཚང་མ་ཅན་གྱི། ང་རྡོ་གོ་ཟེར་ན་ཨ་བེ་བ་ཡོད་ཟེར་ད་ང་རིགས་བཟོ་དགོས་གི་དྲན་འདུག་མ་འདུག་ཁྱོད་རྡོ་གོ་གོ་ཟེར་ན་མེད་ན་རྡོ་རྗེ་དེ་རིགས་གོ་ན་ཅི་ཞིག་དེ་ག་ལས་གྲོགས་མེད་ས་གི་ཁྱོད་ད་ཅོ་ད་ཟེར་ན་ཞིག་གི་དེ་རིགས། ཁུར་ཐོག་འདྲ་བོ་ལ་གནས་ཅི་ཞིག་བསྡད་ན་ད་མི་འདོད་ལི་ཅིག་དགའ་འདུག་ལི་ཅིག་དེ་འདྲ་ཚ་བོ་ནས་སོང་འདུག་གི། ཁ་ཚོང་ཁ་འདྲ་བོ་དེ་ལ་ངས་ངེས་པ་ཅན་དུ་ཚིག་ངན་པ་ཅིག་ཟེར་ནང་ཐུག་ན་ཟེར་གནང་རྒྱུ་ངན་པ་ཅིག་བསྟན་སོང་འདུག་ན་དེ་རིང་འཇུ་ཚར། ད་ང་ཕངས་ས་འདུག་ཁོ་ཁེ་ས་གོ། འོ་ཡ། ཚིག་ངན་སྡུག་རྒྱུ་དེ་བོ་ཤོག་གོ། རྗེ་རིགས་རྗེ་རྒྱུ་དེ་བོ་ཤོག་གོ་སོང་ན་དེ་ཁྱོད་ཐེག་པ་ཆེན་པོའི་ཆོས་ཀྱི་སྐལ་བ་ཐོབ། ད་རེས་ཆོས་གོང་ནས་དན་རྟགས་འགྲུབ། ངན་འོ་ཕན་ཐོགས་ཆུ་རུལ་ཕན་ཐོགས། དགའ་དགའ་བྱེད་སྤྲོ་སྤྲོ་བྱེད་ཡག་བཙལ་ཡོད་དུས་ཁྱོད་དགྲ་བོ་ཅན་གྱི་མྱི་གནོད་མོ་མ་བྱེད། བྱམས་པ་ཚད་མེད་མེད་མི་སྙིང་རྗེ་ཚད་མེད་མེད་བཙལ། མི་རྒྱུ་འབྲས་རེད། ཁོ་བྱམས་པ་ཚད་མེད་བཞི། སྙིང་རྗེ་ཚད་མེད་བཞི། ཕལ་ཆེར་ལམ་སྒོམ་བཀའ་ཤོག་ཆུང་གསུམ་མ་ནོར་གསུམ་མ་བྱས། དེ་ནས་ཅི་མི་རིགས་རེད་མེད། ཚོ་རེ་ཤེས་ཚོ་རེ་སུ་ཤེས་བ་ལོ་ན་ཤེས་མ་རེད། ཡ་ཙེ་དེ་དོན་ཐམས་ཅད་ཤོག་ཙེ་ཟིན་ན་ཤེས་མ་རེད། དེ་ཁོང་ཁྲོ། མ་གཞི་བདུན་ཟེར་རྒྱུ་དེ་དང་སྲུང་མ་ཟེར་རྒྱུ་དེ་གཙོ་བོ་རང་རང་སོ་སེམས་ནང་རེད། རང་རང་སོ་སོ་གི་སེམས་བཟང་པོ་དེ་ཡི་སྲུང་མ་ཆེ་ཚད་སྣེ་གཅིག་ཡོད་མ་རེད། བཀའ་ཤོག་ཆུང་སྲུང་མ་དེ་རང་རེད། དེ་ལས་ལྷག་ཙམ་བཀའ་ཤོག་ཆུང་སྲུང་མ་ཟེར་གྱི་ཀ་ཀ་མ་ག་ནས་ཁྲིད་དགོས་ནི་རེད། ཀ་ཀ་མ་ཁྲིད་ན་ནུས་ཤེས་ན་ཤེས་མ་ལྷག་ཙམ་ཡོད་མ། འདྲེ་ཟེར་མི་བདུད་ཟེར་མི་དེ་རང་རང་གི་བསམ་བློ་ནང་དེ་འདྲ་བདུད་ཡོད་མ། དེ་བྱེད་ནང་པ་ནི་འདྲེ་ལ་དགའ་དང་ལྷ་ལ་དགའ་ཡག་དེ་བསམ་པ་བསམ་པ་ཅིག་ལ་ཤེས་ཀྱི་ན་དེ་འདྲ་འདྲ་རེ་བཟོ་གི་རེད། དེ་ང་ཚོ་ད་དེ་རིང་བྱམས་སྙིང་རྗེ་ཡོད་མི་བཟོ་གི་རེད། ནང་པ་སངས་རྒྱས་པའི་ཆོས་འདི་ཚུར་བཤད་ཡོད་དུས་ནས་ཁོ་བོའི་གི་སེམས་ཅན། ད་ནི་ཁོང་ཁྲོ་ཅན། འདོད་ཆགས་ཅན། ཕལ་ཆེར་འགྲོ་དུ་ལྷ། བྱམས་པ་ཅན། བྱང་ཆུབ་སེམས་ཅན། སྙིང་རྗེ་ཅན་བཟོ་བར་བརྗོད་ལེ། དེ་ནས་རབ་ན་སངས་རྒྱས་ཚེ་དེར་ཐོབ་འགྲོ་མི་ཟུང་འཇུག་རྡོ་རྗེ་འཛིན་གོ་འཕང་ཐོབ་པའི་རྗེ་བཙུན་མི་ལ་རས་པ་ལྟ་བུ་བཟོ་བར་བརྗོད་ཡོད་ལེ། ངེད་རིགས་ནི་རྗེ་བཙུན་མི་ལ་རས་པ་ལྟ་བུ་ཅི་མ་འོང་ན། བྱམས་པ་ཚད་མེད་སྙིང་རྗེ་ཚད་མེད་ཚུལ་བཤད་བསྡད་ན་ལོག་ཏུ་སོང་གི་ལེ། ཁ་ཕོ་ཏོག་ཏུ་བྱམས་སྙིང་རྗེ་ཚད་མེད་ཡོད། ད་རེས་ལྟོ་གོས་སོང་ད་འདྲ་ལས་དེ་ཞིང་ལ་ལ་ཐུག་འདུག་རྒྱུ་ནས་ཆོག་ལེ། དེ་རྒྱུ་འདྲ་རྒྱུ་ཡོད་དེ་ནང་བྱམས་སྙིང་རྗེ་འདྲ་ཅི་མེད་ན་ཅི་ཕན་ཡོད་མ་རེད། རྒྱུ་ལོ་འགའ་བཟུང་ཕྱིར་མེད་ཚར། དེ་འོང་ཁྱོད་མེར་ག་མི་ན་འགྲོ་གི་རེད། ངེད་རིགས་ནང་ཁྱོད་མགོ་རྒས་ན་རེ་རེ་གོ་ག་མི་ན་རེ་རེ་བརྫིས་བསྡད་ན་དགའ་ས་གི་དོ། འོ་ཅི་མགོ་རྒས་ཅི་མ་གོ་ག་ལ་ཅི་མ་བརྫིས་ན་དགའ་ས། ད་མགོ་རྒས་ཅི་མ་གོ་ན་བརྫིས་མ་འོང་ན་དགའ་ལ་ལ་རེད་ཨེ་མིན་གི། གནས་སྐབས་ཕྱུག་པོ་རེད་མ་རེད་ཅི་ཡོད་མ་གོ་ཅི་མི་ར་དམྱལ་བ་ཡི་དྭགས་ནང་རྒྱུ་འགྲོ་རེད་ལ། དེ་ཕྱུག་པོ་རེད་ནའང་རེད་གོ་ཁྱོད་བཟོ་རྒྱུ་ལ་རེད། རྒྱུ་རྫས་འོ་ཡོད། བྱམས་སྙིང་རྗེ་འོ་ཡོད། སངས་རྒྱས་འོ་ཐོབ་ས་སེམས་ཅན་ལ་གནོད་འོ་ཤེས་ལས་མེད་སོང་སོང་རེད་ན་དེ་ལོག་འདུག་ལ་རེད། སེམས་སྤྲོ་སྤྲོ་ཞིག་འགྲོ་འདུག་ཆོག་ལ་རེད། དེ་ལྟར་དུ་ཡིད་ལ་བཟུང་། དེ་ནས་འདི་སྙིང་རྗེ་ཆེན་པོ་ཞེས་གསུངས་པའི་ཡུལ་གྱི་སྡུག་བསྔལ་མཐོང་ནས་མི་བཟོད་ཅིང་དེ་བྲལ་བར་འདོད་པའི་བློ་ཡིན་ལ། ཨ་འདྲ་གསུངས་ཡོད་རེད། སེམས་ཅན་སྡུག་བསྔལ་མྱོང་དུ་མི་བརྗོད་རེད། དེ་ཅི་སྟེ་ཁོ་དེ་ཁུ་གཏོང་ཡོད་མ་རེད། ངེད་རིགས་ནི་སྔོན་ཐག་ཕེར་ཕེར་རི་རྒྱག་གི་རེད་འདྲི། རྐང་པ་ཆད་དེ་ན་ངེད་རིགས་ཅི་སྟེ་མ་ལ་རྒྱག་རྐང་ཆད་ཅིང་གི་ལས་དྲན་ནས་དེ་མ་ལས་ངས་ཨེ་འདྲ་རྐང་པ་ཆད་དེ་ཁ་ཙམ་རྐང་པ་ཡོད་ལི་ཅི་རེད་འགྲོ་ཅི་འདྲ་བདེ་བ་ཅན་ཤེས་འགྲོ་ཅི་འདྲ་ཁྱེད་ནོ་སོང་ལ་ཨེ་སོང་རྒྱུ་ཉུང་ཉུང་རེད། ཅི་སྟེ་སོང་ལ་ཕི་ནི་ཉེ་ཅི་སོང་ཚོད་ན་འོ་ཁོ་ཉེ་སོང་ངར་སོང་མར་ཅི་སྟེ་སོང་རེད། ད་དེ་འདྲ་མ་ཡིན་པ་ཡུལ་སྡུག་བསྔལ་ཅན་གྱི་མཐོང་ན་མི་བཟོད་ཅིང་དེ་དང་བྲལ་བར་འདོད་པ་དེ་ལས་མི་བཟོད་ལས་ད་ནུས་པ་ལས་ཅི་མེད་རེད་ལ་ངེད་ཀྱི་ནང་ལ་མེད། ཨ་ཁ་ཁ་འདི་སྡུག་མོ་ཅིག་རེད། ད་འདི་འདྲ་སྡུག་མོ་དེ་མི་རེད། བདེ་མོ་ཆེ་མོ་ཅིག་རེད་རོ་བཤད་ན་སོང་སོང་འདྲ་ཅིག་འབུ་འདྲ་ཅིག་ཆུ་ནང་འདྲ་ཅིག་ཤོད་ད་ཡིན་ནའང་ད་འབུ་ཆུ་ནང་ཤོད་ད་ཅི་དེ་དྲན་རེད་ལ་སྔོན་ཐག་དེ་ཚེ་འདི་ཚེའུ་བཅོས་ས་མེད་དེ་རེ་རེ་ཚེ་ན་ཚེ་ན་ཤེས་མ་བདེ་བས་འདྲ་རིག་ས་མི་རིག་ས་ལ་འོང་ཟེར་ཤེས་མ་ལས་ང་ཚོ་དེ་འདྲ་འདྲ་དེ་ད་ཡིན་རེད། རིག་ན་འདྲ་མ་རིག་ན་འདྲ་དུས་ཚོད་ཡོད་ན་འདྲ་མིན་ཨ་ཁ་ཁ་འདི་ར་ཆུ་ནང་ཤོད་དེ་གི་ཚེ་ཆུ་ནང་ཡར་གང་རོགས་བཟོ་དེ་འདྲ་འདྲ་བཟོ་ཅིག་འདྲིས་དེ་ན་ར་ན་འདྲིས་དེ་གི་ལས་ངན་དེ་ཡར་སློང་རོགས་བཟོ་དེ་དེ་འདྲ་འདྲ་བཟོ་རྒྱུ་དེ་སྙིང་རྗེ་ཟེར་རེད་ཟེར་གི་ལ། དེ་སྙིང་རྗེ་ཟེར་རྒྱུ་དེ་ལས་ཡུལ་སྡུག་བསྔལ་མཐོང་ན་མི་བཟོད་དེ་དེ་བྲལ་བར་འདོད་པའི་གི་བློ། དེ་བྲལ་ལི་ཅི་བཟོ་མ་ཐུབ་ན་དཔེར་ན་ཕི་ནི་ཤ་རེ་ཟེར་ཚོད་ན་ངི་འདི་ནོ་མི་ཟེར་ཟེར་ན་ཨོང་ཆ་ཆོད་མ་མི་ལི་ཅི་ཐེ་མ་ལས་དེ་སེམས་སོང་བའི་གི་དེ་དེ་ན་ཕན་བདེ་མ་ཟེར་རོགས་བྱས་ན་སོང་སོང་འདྲ་ཅི། ཕན་བདེ་སྡུག་བསྔལ་མེད་རོགས་བྱས་ན་སོང་སོང་འདྲ་མི་ལ་མི་ནི་སྙེ་ཅིག་ཤིན་ཟེར་ན་མི་ཞིག་ངི་འདི་ནོ་ནུས་པ་ཅི་ཡོད་མ་རེད། དེ་སེམས་སོང་བའི་གི་ཐོག་ཏུ་ཨ་ཀ་ཀ་དེ་ཀ་ལོ་ཡག་བཟོ་གི་འདུག་རོགས་བྱས་ན་མི་ཞིག་ཅི་འདྲ་སོང་སོང་འདྲ་ཅི། ཕ་ར་ཕ་ནི་ཅིག་ཚོང་ཕོག་སུ་མེད་ངོ་ནས་ཟེར་ན། ད་ཕན་བདེ་ལས་ངན་ཚོང་གི་ཕོག་རོགས་བྱས་ན་ཅི་དྲག་ན་སོང་སོང་འདྲ་ཞིག་དེ་འདྲ་འདྲ་ཅིག་བྱས་ན་དེ་སྙིང་རྗེ་ཟེར་ལེ་རེད། འགྲོ་བ་སེམས་ཅན་ཐམས་ཅད་དེའོ་ངས་བཟོ་དགོས་ཀྱི་འདུག་དྲན་གི་ལེ་རེད། སྡུག་བསྔལ་མི་ལུས་དེ་ངས་བཟོ་རོགས་བཟོ་གི་འདུག་དྲན་ཁོང་མེད་ལ་ཡག་པོ་བཟོ། དེའོ་གཉེན་ལ་དགོངས་པ་དགྲ་གཉེན་བར་མ་ལ་དགོངས་པ་དགྲ་ལ་དགོངས་པ་སེམས་ཅན་ཐམས་ཅད་ལ་དགོངས་པའོ་ཟེར་ད་ཁ་ཚོན་ལྟར་དུ་རེད། དང་པོ་གཉེན་ཉེ་འབྲེལ་ལ་དགོངས་ཤེས་ལྷ་ལེ་རེད། དེ། དགྲ་ལ་དགོངས། དེ་འགྲོ་བ་སེམས་ཅན་ཐམས་ཅད་ལ་དགོངས་གི་ལེ་རེད། དེ་ནས་གསུངས་ལས་མ་ཤེས་པ་དང་དྲིན་དྲན་པ་བྱམས་པ་སྒོམ་པའི་གི་སྐབས་ལྟར་བྱ་སྙིང་རྗེ་སྒོམ་པ། ཨ་མ་ཤེས་པ་དང་ཨ་མའི་བཀའ་དྲིན་དྲན་རྒྱུ་དེ་ཁ་ཚོན་བྱམས་པ་གི་སྐབས་ལ་མཛད་དེ་ལས་དེ་དང་འདྲ་འདྲ་ཨ་མ་དེ་ཚེ་འདི་ལས་ཨ་མ་ཤེས་སྐྱེ་བ་སྔ་མའི་གི་ཨ་མ་རེད་དྲན་ཨ་མ་དེ་ཡིད་ལས་ཁྲ་ལམ་མེ་སྒོམ། ཁྱེད་རྣམ་པ་རྣམས་ཨ་མ་སོང་ཨ་རུང་ཅི་ཤེས་སོང་མ་འདུག་མེད་སོང་རུང་གི་ད་ལྟ་གྲོགས་མེད་སོང་བ་ཕེབས་ལྟ་གི་སྙིང་ཆུ་ཐོག་ན་ཅི་འདུག་མ། ཨ་མ་ལ་མ་འདས་རེད། ཨ་མ་ལ་ཆོས་བྱེད་རེད། ང་རིག་ཆོས་དྲན་རེད། དེ་དྲན་བཞིན་དྲན་ན་ཨ་མའི་ཞིང་ལ་འཇུག་བསམ་གི་ལ་དེ་འདྲ་རེད་མེད། དེ་ང་ཚོ་ཚོར་རེ་ཡོད་ལེ་རེད། དེ་ཆུང་ཆུང་གོང་འདྲ་དཔེར་ན་ཨ་མ་འདྲ་ཤེས་འདྲ་དེ་ཨ་མའི་སྐད་ཆ་དེ་ཚོ་ཡག་བཤད་དེ་སེམས་ན་ཟུག་བྱེད་འདུག་སོང་འདྲ། གཞན་དག་གི་མ་ཡི་གི་མིང་ནས་སྨོས་ཡོད་དུས་སེམས་ནང་ལ་ཚ་ང་རྒྱག་དེ་སོང་འདྲ་ཡོད་ལེ་རེད། དེ་དེ་ཚོ་ང་རང་ཚོ་གི་བསམ་བློ་རྩ་བ་ཡག་མོ་གཏོང་འདྲ་ཅིག་ཤེས་ཡོད་མ་རེད། དེ་དེ་འཇིག་རྟེན་པའི་བསམ་བློ་གཏོང་གཏོང་འདྲ་ཅིག་ད་ཨ་མ་མང་ཙམ་སོང་ཨ་མའི་མིང་མིང་མང་ཙམ་བརྗོད། ཨ་མའི་པར་འདྲ་ཡོད་ན་མང་ཙམ་ལྟ་ནས་དྲན་ཡོད་མང་པོ་དྲན་ཡོད་ན་ཨ་མ་ལ་ཆོས་དྲན་ཡོད་རེད། ཨ་མ་ལ་ཆོས་དྲན་ཡོད་ན་ཨ་མ་ལ་ཕན་ཐོགས་འགྲོ་དེ་དེ་དགའ་ཚོར་བྱེད་རེད། མ་དྲན་དྲན་རུང་མ་རེད། ལྟ་རུང་མ་རེད། བཤད་རུང་མ་རེད་ཟེར་ཤོད་གི་འདུག་ཨ་མ་དྲན་རྒྱུ་ཡིན། ཨ་མ་དྲན་རྒྱུ་ཡིན་ན་ཆོས་བྱེད། ཆོས་བྱེད་སོང་ན་ཨ་མའི་བཀའ་དྲིན་ཡིན་འགྲོ་རེད། དེ་ཨ་མའི་བཀའ་དྲིན་ཡིན་ན་དགའ་འདུག་འགྲོ་ན་དགའ་འགྲོ་ན་དེ་ང་ཚོ་མང་ཙེ་དེ་གོང་སོང་འདུག་གི་རེད་མེད། ངས་ང་ཚོ་ཨ་ནང་ལ་ཚོང་བ་ཅན་གྱི་སེམས་ཤོར་འདུག་དུས་དང་འོ་ཤོར་འདྲ་ཞིག་ལྟར་དེ་ངས་ཞིག་བཟོ་འདུག་མ་ལ་ང་ཚོ་ཕ་མའི་བཀའ་དྲིན་གསོ་བའི་གི་ཆེད་དུ་ཕ་མ་ལས་དེ་ནས་སྙིང་རྗེ་བྱམས་པ་བརྩེ་བའི་ཆེད་དུ་ར་དེ་ནས་མ་ཤེས། ཨ་མའི་གི་བཀའ་དྲིན་ཡོངས་རྫོགས་ཟས་གཞི་ཡིན་ས་རྒྱུ་ནོར་ཡིན་ས་ཡོངས་རྫོགས་ཁྱེད་རྣམ་པ་དང་ལྷག་པར་དུ་ཨ་མའི་བཀའ་དྲིན་རེ་རེ་རང་རང་སོ་སོ་སེམས་ལ་དྲན་སྙིང་ནས་ཤེས་རྒྱུ་ཡོད་རྒྱུ་ལ་དམིགས་བསལ་རེད། ང་ཚོ་དེ་དུས་ང་ལ་ཨ་མས་དེ་ཟེར་ད་དེ་ཡིན་ད་དེ་འདྲ་བཤད་ད་སོང་སོང་འདྲ་གི་ན་དེ་དྲན། དེ་སྙིང་རྗེ་སྒོམ་རེད། ད་རང་གི་རྩ་བའི་མ་ཙམ་ནས་སེམས། རྩ་བའི་མ་ལྟ་བུ་སེམས་ལ་ཤེས་ཡོད་རུང་དེ་མདུན་དུ་ལས། མདུན་དུ་གསལ་བ་དམིགས། མདུན་དུ་གསལ་བ་དམིགས་ཀྱི་རེད་དོ། བྱམས་པ་སྒོམ་གྱི་ཡག་ཆེ་རེད། ཁྱེད་རྣམ་པ་རྣམས་བསམ་བློ་རེ་སྒོམ་གི་ལ་རེད། འོ་ཡ་དེ་ནས་བདག་གི་དྲིན་ཅན་གྱི་མ་འདི་སྡུག་བསྔལ་དང་། དྲིན་ཅན་གྱི་མ་འདི་སྡུག་བསྔལ་དང་ལྡན་བདེ་བ་དང་བྲལ་འདུག་པས། བདག་གི་དྲིན་ཅན་གྱི་མ་འདི་སྡུག་བསྔལ་དང་ལྡན་བདེ་བ་དང་བྲལ་འདུག་པས་འདི་སྙིང་རྗེ་གསུང་གི་ལེ་རེད་གསུངས་རེད། འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་པ་ལ། འདི་དགོས་རྒྱུ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་པ། མ་རང་གི་གནས་ལུགས་ལ་བལྟས་པ་ན་སྡུག་བསྔལ་དང་བདེ་བའི་རྒྱུ་དང་ལྡན། མ་ལ་ཅིག་བལྟ་བ་ན་དགོས་རྒྱུ་མ་སྡུག་བསྔལ་དང་བྲལ་སྡུག་བསྔལ་གྱི་རྒྱུ་སྡིག་པ་དང་བྲལ་གི་རེད་ལ་གསུངས་རེད། ཡིན་ནའང་དེ་ལ་ཅིག་བལྟས་པ་ན་དེ་ནས་མ་རང་གི་གནས་ལུགས་ལ་ཅིག་བལྟས་པ་ན། དེ་ནས་མ་རང་གི་གནས་ལུགས་ལ་བལྟས་ན་སྡུག་བསྔལ་དང་དེའི་རྒྱུ་དང་ལྡན། སྡུག་བསྔལ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ལ་སོགས་པ་དང་ལྡན། སྡུག་བསྔལ་གྱི་རྒྱུ་སྡིག་པ་མང་པོ་ཨ་མ་ནང་ལ་ཁུར་གྱི་ཡོད་རེད་ལ། ངས་དེ་ནང་བསྟན་དོན་ལ་ཨ་མ་ནང་སྡིག་པ་མང་པོ་བྱས་ཚར་ལ། དེ་དེ་བས་ཀྱི་ལོངས་སྤྱོད་ཀྱི་འདུག་པས་སྙིང་རྗེ། ད་ལྟའི་སྡུག་བསྔལ་མི་ལུས་རེ་རོ་བྱས་ན་དེ། སྡུག་བསྔལ་འདི་ལྟ་བུ་གི་བྲལ་བར་བྱའོ་སྙམ་པ་སེམས་ཅན་དང་འབྲེལ་བ་ལ་སོགས་པ་བྱམས་པ་སྒོམ་པའི་སྐབས་ལྟར་བྱ་ཞིང་། ད་བྱམས་པ་སྒོམ་པའི་སྐབས་ལྟར་དུ་གསུང་གི་རེད་གསུངས་རེད་ར། དེ་ཁྱེད་རྣམ་པ་ནང་ཤེས། ཐང་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་གསུངས་ལས་ད་རེས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་གསུངས། ཨ་མ་དྲན། ཨ་མ་སྒོམ། ཨ་མའི་བཀའ་དྲིན་དྲན་ཚེ། ཨ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ང་ཤི་མོ་རེད་དོ། དེ་རེད་མིན་གྱི་ཨ་མ་ལ་ལས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་སྡིག་པ་མང་པོ་ཡོད་རེད་དེ། དེ་བྲལ་ན་ཅི་མ་རུང་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་དེ་འདུན་པ་དང་བྲལ་བ་དེ་གསུངས་ཤེས་ཙང་གི་ལ། ཨ་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བཟོ་ལས་ངས་ཆོས་སྒྲུབ་དགོས། སྐོར་ར་བསྐོར་གོ། ཁྲིད་མ་སྒྲོན་གོ། གཟའ་འཛིན་མི་བྱེད་སོང་སོང་འདྲ་བཟོས། ཨ་མ་འདི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བའི་ཆེད་དུ་རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་བསྔོ་གོ་དྲན། སྨོན་ལམ་དང་འབྲེལ་བ་ཁ་ཤོར་དེ་འདེགས། བདག་གི་ཨ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཅིག་བདག་གི་ཨ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཅིག་ཟེར་མང་པོ་བསྡད་ན་ཕན་ཐོགས་ཡོད་རེད། དེ་སེམས་ཅན་དེ་ཚོ་ཐམས་ཅད་ལ་ཁྱེད་རྣམས་དང་པོ་གང་དེ་ཨ་མ་རེད་ཨ་མ་རེད་ཨ་མ་རེད་ཟེར་རང་ཁ་ཤོར་བྱོས་སེམས་ཤོར་སོང་དང་ཕན་ཐོགས་ཡོད་རེད། ལྷག་པར་དུ་ད་རེས་ངས་འདི་གསུངས་ཤིང་ང་ཚོ་གཉིས་ཀྱི་ད་སྨྱུང་གནས་འདི་ཕར་བྲལ་བ་དེ་དགེ་བའི་རྩ་བ་རླབས་ཆེན་པོ་སྟོབས་ཆེན་པོ་ཡག་མོ་འགྲུབ་ཡོད་རེད། དེ་ནས་གཞན་དག་ལ་ངང་ངང་བཟོ་མི་འདུག་ང་རྒྱལ་བཟོ་མི་འདུག་ད་རེས་ང་ལ་དགེ་རྩ་ཡག་པོ་བྱུང་སོང་། འདིའི་དགེ་རྩ་བ་འདི་སུ་གཅིག་སུ་གཅིག་ཐུག་ཕྱིན་ན་ཁྱོད་ལ་བསྔོ་བ་ཤོག་རྒྱ་ཞིག་ཐུག་ཕྱིན་ན་དེ་ལ་བསྔོ། བོད་ཞིག་ཐུག་ཕྱིན་ན་དེ་ལ་བསྔོ། ཕ་མ་བུ་རྒྱུད་ནས་ཐུག་ཕྱིན་ན་དེ་ཚོ་ལ་བསྔོ་བ་བརྗོད་འདུག་དེ་ཡག་མོ་ཡོད་ལེ། ང་རྒྱལ་ཕྲག་དོག་མ་བཟོ། ང་རང་ལ་སྐལ་བ་བཟང་པོ་བྱུང་། འདིའི་དགེ་བ་རྩ་བ་དེ་ཁྱོད་ལ་ཐོབ་པ་ཁྱོད་ལ་ཐོབ་པ། མདོར་ན་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་པ། ཁྱེད་རྣམས་ལ་གོ་སྐབས་བཟང་པོ་འདི་འདྲ་རེ་ལྡན་ཡག་ཤོག་དེ་བསྔོ་བ་སྨོན་ལམ་རེ་བརྗོད་དོ། དེ་ཡག་མོ་དྲག་མོ་རེད་འདུག་བསམ་གྱི་སོང་། ཁ་རོག་ང་རང་དེ་འདྲ་སོང་ཞིག་དེ་ཁྱེད་རྣམས་ལ་དེ་འདྲ་བཟོ། དེ་ཡི་གི་སྟེང་དུ་བླ་མ་དཀོན་མཆོག་ལ་གསོལ་བ་འདེབས། བདག་གི་ཨ་མ་འདི་བདེ་བ་དང་བདེ་བའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་བླ་མ་དྲིན་ཅན་རྩ་བའི་བླ་མ་ཁྱེད་ཀྱིས་བྱིན་གྱིས་བརླབ་ཏུ་གསོལ་དེ་གསོལ་འདེབས་བཟོས་དང་། བླ་མ་ལ་ཐུགས་རྗེ་བྱིན་རླབས་མེད་འདུག་མ་ལ་ཤ་ནས་སྐུ་མདུན་རེད་ལ། དེ་ནས་ཡི་དམ་སངས་རྒྱས་ལ་ཐུགས་རྗེ་བྱིན་རླབས་མེད་ནི་ཡོད་མ་རེད་ལ། དེ་ཁྱོད་རང་གི་ཨ་མ་སྡུག་བསྔལ་དང་སྡུག་བསྔལ་དང་བྲལ་བ་བྱིན་གྱིས་བརླབ་འགྲོ། དེ་ལྟར་དུ་ཡིད་ཆེས་ཀྱིས་ཀོ་རེ་ཤ་ནས་སྐུ་མདུན་ནས་ཀོ་རེ་ཇོ་བོ་སྤྱན་གྱི་ནས་ཀོ་རེ་བླ་མ་ཁྱེད་རྣམས་དང་ནས་དེ་འདྲ་འདྲ་བཟོས་དང་ཕན་ཐོགས་ཡོད་ལ། བླ་མའི་རྣལ་འབྱོར་འདི་ཚོ་སྒོམ་དུས་ཁྱེད་རྣམས་གོ་སྐབས་འདྲ་ཡོད་མི་ཆོས་སྐོར་ནང་འདྲ་འདུག་མི་ཡིན་ན། རང་རང་ལ་སྐད་སྙན་ན་མ་སྙན་ན་སྐད་སྙན་མོ་འདྲ་ཤོག་བུ་འདྲ་འདོན་གྱི་འདྲ་ན་སེམས་ནང་ལ་ཤོར་བ་འདྲ་ཤུགས་ཆེ་ལེ། དེ་བྱམས་སྙིང་རྗེ་སྒོམ་དུས་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་མི་བདག་དགེ་བ་དེ་ཀུན་བདེ་དོ་ཀུན་སེམས་དང་སྐད་སྙན་མོ་འདོན་གྱི་འདྲ་དང་། ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་སྐད་གསང་ཆེན་པོའི་གི་སྒོ་ནས་འབོད་ལེ་ཤུགས་དྲག་པོ་ཞིག་འདོན་གྱི་འདྲ་དེ་འདྲ་འདྲ་བཟོས་ན་ཕན་ཐོགས་ཡོང་གི་ཡོད་ལེ། དེ་འོང་བདེ་བ་ཞིག་གོ་འགྲོ་ས་ན་ནི་ངང་ངང་རྫི་རྫི་ནི་བཟོ་ཉན་ནི་མ་རེད། ཆོས་ཀྱི་ཉམས་ལེན་ཟེར་གྱི་དེ། ག་རེ་ཉམ་ཆུང་ཡ་རབས་ཚུལ་ལྡན་བཟོ་གི་རེད་ན། ཁོའི་ཨ་མ་འདི་བདེ་བ་བདེ་རྒྱུ་ལྡན་པ་གྱུར་ཅིག་ཟེར། ངས་དེ་ཡི་ཆེད་བཙལ་ཟེར། ཁོས་དེ་ཡི་ཆེད་ཡ་ང་རེ་བྱས་ལས་ཟེར་འགྲོ་རེད་ན་རེད་བ་རེད། ཆོས་ཟེར་དེ་ཡ་ང་རེ་ཞིག་མཛད་མ་རེད། ང་ཚོ་འཇིག་རྟེན་གྱི་གོམས་གཤིས་འདི་གང་ལྡན་ན་རེད། རྒན་པ་གཅིག་ལྷ་ཁང་གཅིག་ཡིན་ན་གཅིག་བཤད་ཀུན་སློང་རྣམ་པ་དག་པ་ཅི་ཡོད་ལ་མ་དེ་ཡི་ཆེད་དུ་ཞིག་ཡིན་དགོས་གི་ཟེར། ཆོས་པ་གཅིག་ཆོས་ཀྱི་སྒྲུབ་ན་གཅིག་བཤད་དེར་ཕྲག་དོག་འདྲེས་ཟེར་དེ་ལ་རེད། དེ་ཡི་ཆེད་དུ་ཆོས་སྒྲུབ་དགོས་གི་ཟེར། དེ་ཚོ་ཆོས་རེད་ལ་མ་རེད། ང་ཚོ་རང་རང་སོ་སོ་གི་བསམ་བློ་ཡག་མོ་རེད། དེ་ནི་ངེས་པ་ཅན་དུ་གཏོང་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། ད་རེད་ར། དེ་ནས་ཆོས་སྒྲུབ་དུས་རྟ་ཁ་འདྲེན་དེ་ཟེར་ནས་བཟོ་རྒྱུ་མ། དེ་ནས་ཚང་ཆ་ཚང་མ་འགྲུབ་འགྲོ་བ་ཁོ་ཚང་མ་ངས་འཇུག་འགྲོ་བ་ཁོ་སོང་སོང་འདྲ་དེ་བཟོ་ལ་བཟོ་དེ་འདྲ་བཟོ་དགོས་རེད། དེ་ཁྱེད་རྣམ་པ་ནི་ཁྱོད་རང་ནང་ཕན་ཚུན་འདྲ་ཡིན་ན་རྗེས་མ་འདི་འདྲ་ཟེར་ན་ཡག་པོ་ཡོད་ལེ། ཁྱོད་བྱམས་པ་སྒང་ལ་ཡིན། སྙིང་རྗེ་སྒང་ལ་ཡིན། ཁྱོད་སྒང་དེ་ཅི་འདྲ་རེད། ང་སྒོམ་དུས་དེ་འདྲའི་རེད། ངས་དེ་འདྲའི་སྒོམ་ལ་ཡང་རེ་སྲིད་ཨེ་འགེལ་དགོས་ཟེར་རེད། རྩ་རེ་ཞིག་ནང་མོ་རེད། ཆོས་གྲོགས་ཟེར་རྒྱུ་དེ་རྩ་ཆེན་པོ་སྤྲང་མོ་རེད་ད་ལེ། ཡང་ཐེངས་མ་དེ་གཙོ་བོ་ཆོས་གྲོགས་ཀྱི་བཟོ་འདྲ་ཟེར་བླ་མ་རང་གི་གསུང་རེད། བླ་མ་ཞིག་རེ་རེ་བཤད་རེད་ལེ། བཤད་ཚར་རེད། རྟོགས་པ་བཤད་མ་རེད་འགྲོ་ཚར། ཆོས་གྲོགས་དང་ནང་ཡང་སྲིད་ན་མུ་མི་རུ་ན་རྙོག་ཅོ་ཅོ་ཅོ་རྒྱུ་འདུག་ལ། དེ་ཆོས་གྲོགས་ནང་ཕན་ཚུན་ཆོས་བཤད་ཅོ་ཅོ་བྱས་ན་ཨ་ན་གོ་འགྲོ་སོང་ན་འཇོག་ལ། དེ་ཁྱེད་ནང་པ་ནང་པ་ཡིན་ན། ཆོས་རོགས་རེ་ཚ་ལེ་ར་དམ་ཚིག་གཙང་མ་དང་བཟོ་གི་རེད། ད་ང་ཚོ་འདྲ་ཡིན་ན་ད་རེས་དཔེར་ན་སྨྱུང་གནས་གང་ལ་ཐུག་ཚར་རེད་ན། དེ་གཞས་རེ་གཅིག་གཅིག་ཕེབས་མ་སོང་ན་གནོད་མི་བྱེད་སོང་སོང་འདྲ་བཟོ་ན་ཡག་མོ་ཡོད་ལེ་རེད། ང་ཡི་ཆོས་རོགས་ཡིན་བཟང་པོ་ཡིན་སོང་སོང་འདྲ་བཟོ་རེ་བྱེད་གི་རེད། ཡག་མོ་ཡོད་ལེ་རེད། དེ་བསམ་བློ་ཐུག་མ་རེད། གི་རིག་ནོ་བསམ་བློ་འདྲ་མ་རེད་ལེ། རྗེ་རེ་ཐུག་ཉེན་ཁ་གྲོང་ཡོད་ལེ་རེད། ཚོ་རེ་ཡག་རེད། ཚོ་རེ་མི་རེད། དེ་ན་བླ་མ་ས་ལ་གསོད་པ་ཐུག་ན་ཤེས། ཚོ་རེ་ཡག་མོ་བཤད་ད་ད་འཛིན་ཨ་ཡི་ཅི་བཤད་མི་ད་འཛིན། ཚོ་རེ་ཅང་སྙིང་རྗེ་དེ་ཡག་མོ་བཤད་ད་ཟེར། ཚོ་རེ་ཨ་ཚེ་མི་ཏོག་དེ་ཡག་མོ་བཤད་ད་ནི་ཚེ་མི་ད། རྩོད་པ་ཐུག་རུ་ཁུག་རེད་ནོ། དེ་གཞས་རེ་བཟོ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 ། ལྷག་པར་དུ་ང་ཚོ་ཆོས་རོགས་འདི་ཚོ་ཐམས་ཅད། འདི་གཅིག་གཅིག་ལ་ཕན་དང་ཐོགས་འདུག་ན་ཁྱེད་རྣམ་པ་ནང་རྣམ་པ་ཀུན་ཏུ་ལ་མ་འཇུག་མ་བདེན་དམ་ཚིག་ཉམས་མ་བཅུག་དེ་ཟེར་ལེ་ཡིན། དེ་ནས་དེ་ནས་ཡང་ཕ་མ་དང་དགྲ་དང་སེམས་ཅན་རེ་རེ། སེམས་ཅན་ཐམས་ཅད་ཀྱི་བར་རེ་རེ་ནས་ཁ་ཕོ་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཞིག་ཤེས་སུ་སྒོམ་གསུངས་ཡོད་ལེ། དེ་ནས་ཨ་མ་ལ་སྒོམ་ཚར་རེ་དགྲ་ལ་སྒོམ། དེ་ནས་བར་མ་གི་སེམས་ཅན་ཟེར་དགྲ་བོ་མེད་མི་གཉེན་བོ་མེད་མི་ཁུ་སྟོང་མེད་མི་སེམས་ཅན་རྒྱུ་ལས་ལེན་གི་རེད་ནོ། དགའ་བོ་ཅི་མི་དགའ་གནོད་བོ་ཅི་མི་གནོད་ཟེར་བའི་རྒྱུ་རེད་ལ་དེ་ཚོ་ལ་སྒོམ། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་སྒོམ། ཀོ་རེ་ཚེ་དམྱལ་བ་འདྲ་ལ་དམིགས་སུ་བཀར་ལ་སྒོམ་རྒྱུ་འདྲ་བྱང་སྙིང་རྗེ་ཡག་མོ་བཤད་ཆེ་ལེ། ཚ་དམྱལ་གྲང་དམྱལ་འདྲ་གཅིག་ལ་སྐྲག་ཆེ་འདུག་ན་དེ་འདྲ་འདྲ་ལ་སྒོམ། ཀོ་རེ་སེམས་ཅན་སྒྱུ་མ་འདྲ་ལུག་དེ་ཟིག་ད་ཁོ་སྟོན་ཁོ་མེད་འདྲ་རེད་དེ་ཟིག་ཡོད་རེད་ལ། ཙི་ཙི་གི་སོ་འདྲ་ད་དེ་འདྲ་འདྲ་ལ་སྒོམ། ཀོ་རེ་ཨ་མ་ལ་སྒོམ། ཀོ་རེ་སེམས་ཅན་ནད་ངན་འདྲ་ན་རེ་ཟིག་ལ་སྒོམ། དེ་འདྲ་འདྲ་སྒོམ་རྒྱུ་ནི་དེ་བྱང་སྙིང་རྗེ་མདོར་ན་བཤད་ཐུབ་ཀྱི་བཟོ་གི་རེད། འགའ་གང་འགའ་གང་དུ་ད་ཁྱོད་ལ་བྱང་ཆུབ་ཀྱི་སེམས་དེ་བཤད་ཚར་ལེ་རེད། མ་བཤད་རང་བཤད་རེད། བྱང་ཆུབ་སེམས་ཀྱི་སྒོ་བཤད་ཚར་རེད། བྱང་ཆུབ་སེམས་དེ་བཙལ་ཡུལ་ལ་རེད་མེད། དུས་རྒྱུན་ངེད་རིགས་ཚོ་ལ་བྱང་ཆུབ་སེམས་དགོས་རེད་དེ་ཡོད་མ་རེད། དགོས་ལ་ཤེས་ལེ་རེད་དེ་ཡོད་ལེ་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཀོ་ར་ཞིག་ཀོ་ཡི་འགྲོ་དགོས་དགོས་དྲན་ན། ཕན་བདེ་ལ་རྗེ་རིགས་ཀྱི་མི་འདི་ལ་སྤྲོ་ལོང་རྒྱུ་འགྲོ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཆེད་དུ་ཅི་འགྲོ་རྗེ་རིགས་དགོས་ཆེད་དུ་རྒྱུ་མཚན་རང་འདྲི་ནི། དེ་ཐད་བྱང་སྙིང་རྗེ་མང་པོ་མི་ཤེས། ཀོ་ར་ཚེ་ཡིན་འགྲོ་འདི་ལ་ཀོ་ར་ཁོ་བོ་ཐར་ཨེ། བྱང་ཆུབ་སེམས་ཅན་གྱི་གེགས་སུ་ལས་སོང་སོང་། ཀོ་རེ་གུང་མི་ན་ཚེ་རེ་དྲན། ཀོ་རེ་དྲན་དུས་དུས་དྲན་བྱོས་མ། ང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་དྲན་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྤྲོ་ལོང་དེར་ལ་ཆེད་དུ་སྒྲུབ་ལེ་རེད་དེ་སྒྲུབ་མ་རེད། བྱང་སྙིང་རྗེ་དེ་མང་ཙམ་གྱི་ཤེས་ཡོད་ལེ་ཡིན་ན་དེ་ནི་རང་རང་སོ་སོ་གི་བྱང་ཆུབ་ཀྱི་སེམས་དེ་ཚུར་ཉུང་འདྲ་གྱི་འདུག་གི་མ་རེད། བོ་འདྲ་གྱི་ཁོ་མ་རེད། ཨེ་ན་འཇའ་འཇའ་ག་ཡོད་ལེ་རེད། དེ་ནི་རང་ཁུངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་ན་བདེ་བ་ལྡན་ན་སོང་ལེ་སོང་ནོ་དེ་ཡོད་དུ་རེད་དེ། ད་ཁྱོད་སྐོར་ར་འགྲོ་ཞིག་དེ་མེད་གོ་ངས་བྱང་ཆུབ་སེམས་སྒོམ་གི་ལེ་འགྲོ་གང་ག་ཞིག་བཟོ་བཟོ་ཞིག་ཅི་འདུག་འདུག་གི་མ་ལོ། ཁྱོད་རྒྱུགས་རེད་ནི་བྱང་སྙིང་རྗེ་དེ་ཅེ་ཤེས་ག་བྱང་ཆུབ་སེམས་ཡོད་ཡོད་ག་ཡོད་ལེ་རེད། ཁྱོད་ཁ་འདོན་འདོན་རེད་ནི་ཁྱོད་ཀྱི་རྒྱུད་ལ་བྱང་ཆུབ་སེམས་ཡོད་ལེ་རེད་མེད། དེ་བས་ན་བྱང་སྙིང་རྗེ་དུས་རྒྱུན་ནས་ཨ་ལ་ལ་དེ་ན་ཡག་ཧོ། ཁྱོད་ཆོས་སྒྲུབ་ཕྱིར་བྱང་སྙིང་རྗེ་ཨེ་ན་ཚོ་ཧོ་ཚོད་རོ་སོ་ལེ་མ་བཤད་གི་དྲན་ན་བཤད་ལེ་མ་རེད། བཤད་བ་ཧོ་དྲན་ན་བཤད་ལེ་མ་ད་ངི་རི་ནི་གོ་བ་ཚད་ཞིག་འགྲོ་ཚོད་དུས་རྒྱུན། བྱང་སྙིང་རྗེ་བཤད་དགོས་ལེ་འདྲ་ཅིག་ཤེས། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་དགོས་ལེ་འདྲ་ཅིག་ཤེས་འགྲོ་འདུག་ལེ་རེད། དེ་ནི་དེ་འདྲ་རེད། དེ་ལྟར་སྙིང་རྗེ་ཤེས་པ་དང་དེ་བས་བརྟེན་ཅིང་བྱང་ཆུབ་ཀྱི་སེམས་ཤེས་པ་ཡིན་ཏེ། དེ་སྐད་དུ་དེའི་རྩ་བ་སྙིང་རྗེ་སྟེ། རྟག་ཏུ་སེམས་ཅན་ཕན་པར་སེམས་ཞེས་གསུངས་པས། དེས་ན་དེ་བས་ཀྱི་མཇུག་ཏུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བདག་གཞན་བརྗེ་བར་བསྒོམ་པ་ནི་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་དམིགས། བདག་དགེ་བས་དེ་ཀུན་བདེ་ཐོབ་ཤོག་ཅེས་པ་ལྟར་ཡུལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་ཡིད་མི་བདེ་བ་ཅི་ཡོད་པ་ཐམས་ཅད་བདག་ལ་དམིགས་པར་གྱུར་ཅིག་བདག་གི་དགེ་བ་དང་བདེ་བ་ལོངས་ལེན་པ་ཅི་ཡོད་པ་ཐམས་ཅད་སེམས་ཅན་ཐམས་ཅད་ཐོབ་པར་གྱུར་ཅིག་ཅེས་ཚིག་ཏུ་བརྗོད་ཅིང་ཡིད་ཀྱིས་ཆོས་སྐད་ཐོབ་པ་ན་བསྒོམ་མོ། ད་བྱང་སྙིང་རྗེ་དེ་ཉིད་ཡོད་ཚར་ན་བྱང་ཆུབ་ཀྱི་སེམས་སྐྱེ་ཚར་རེད་ར་འདྲ་རེད་ད་རེད། ད་སེམས་ཅན་ངི་རི་ནོ་རླངས་འཁོར་ཉོ་ས་ལ་བེད་ཀྱི་ལེན་རེད། རླངས་འཁོར་ཉོ་དགོས་ཀྱི་འདུག་འགའ་དྲན་འགའ་དྲན་ཡོད་ལེ་ཡིན་ན་ཆ་ཤས་ཀྱི་ཚན་གི་ལེ་རེད་ལ་དངུལ་ཡོད་ལེ་བྱེད་ཀྱི་འོང་མ་འོང་མ་སྐུ་འདྲ་སྐུ་གི་ལེ་རེད། ཡོང་མ་སློང་མོ་རྒྱག་གི་རེད་མེད་དེ་དེ་མེད་ཐ་ཤས་ཅི་ཡོད་མ་གཙོ་བོ་དེ་ད་སྒོར་མོ་ཡོད་ལེ་བྱེད་ཀྱི་སིང་གི་ལ་ཅ་ལག་ཉོ་དགོས་ན། འོ་ཡ། ད་དཔེ་དེ་དང་འདྲ་འདྲ། སེམས་ཅན་ཐམས་ཅད་ཨ་མ་གཙོ་བྱས་པའི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་ལས་བདེ་བ་ཅིག་ལྡན་ནས་བཟོ་དགོས་ན་ཁྱོད་རང་ཚོ་ལ་ནུས་པ་ཡོད་མ་རེད། མེད་གི་ལེ། ནུས་པ་སུ་ལ་འགེལ་གྱི་བལྟས་ན་ཉན་ཐོས་ལ་ཡོད་མ་རང་རྒྱལ་ལ་ཡོད་མ་རེད། འཇིག་རྟེན་པའི་ལྷ་ཚངས་པ་བརྒྱ་བྱིན་རྒྱལ་པོ་ད་སུ་གཅིག་ལ་ཡོད་མ་རེད། དེ་ཅི་ཞིག་ཙང་གི་ད། ག་ནང་གི་རྟགས་འདི་དུས་སངས་རྒྱས་ལ་ཡོད་རེད་ད། གཞན་ཀུན་ཟད་ཡོན་ཏན་ཀུན་ཟད་སངས་རྒྱས་དེ། ད་སངས་མ་རྒྱས་རང་རྒྱས་རེད། ང་ཚོ་རླངས་འཁོར་ཉོ་དགོས་ན་སྒོར་མོ་མ་བསགས་རང་བསགས་རེད། ཕོ་བ་རྒྱག་དགོས་ན་ཟ་མ་མ་ཟ་ན་གཞན་ཐབས་ཤེས་སྣེ་གཅིག་ཡོད་མ་རེད། ཟ་མ་ཟ་གི་རེད། ནད་དྲག་དགོས་ན་སྨན་ཟ་གི་རེད་མ་གཞན་ཐབས་ཤེས་སྣེ་གཅིག་ཡོད་མ་རེད། དེ་སྨན་ཟ་གི་ཟིན་གི་ལ། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་ལས་བཟོ་དགོས་ན་གཞན་ཐབས་ཤེས་སྣེ་གཅིག་ཡོད་མ། འཕག་འགྲོ་ས་བྲོས་འགྲོ་ས་རྒྱུག་འགྲོ་ས། ཅི་བཟོ་དགོས་ཟེར་ན་སངས་རྒྱས་ཀྱི་རིང་ལ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆོས་བསྟན། བྱིན་གྱིས་བརླབས། འོད་ཟེར་སྤྲོ་བསྡུ་བཟོ། གཙོ་བོའི་གི་སྒོ་ནས་ཆོས་བསྟན་ལས། དེ་ནས་སེམས་ཅན་ཐམས་ཅད་སེམས་ཅན་ཕ་མ་གཉིས་པོ་གཙོ་བྱས་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཐུབ་མི་དེ་དོན་དེ་ཡེ་ནས་རེ་ཡོད་ལེ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ནུས་པ་ཡོད་མ་རེད། དེ་འདྲ་མི་དགོས་ཀྱི་འདུག་ང་ཚོ་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་རེ་རེ་རེ་ཡོད་ན། མ་འོངས་པ་ན་སྐྱེ་བ་རྗེས་མ་ལྟ་བུ་ལས་དེ་སེམས་ཅན་མང་པོ་ཅིག་ལ་ག་འདྲ་གི་ཕན་ཐོགས་འོང་ས་རེད། དེ་དེ་འདྲ་འདྲ་རེད་བསམ་བློ་གཏོང་ལེ། ད་ང་སངས་རྒྱས་སོགས་གི་སེང་གེ་སོང་ཐོག་གི་སྐ་བཅད་གི་ལེ་རེད། དེ་ཕོ་རྒྱས་ཚར་ལེ་རེད། མ་ནམ་མཁའ་དང་མཉམ་པའི་སེམས།